དེ་རིང་ང་འདིར་ཆེད་མངགས་བཅར་ཡ་འདི་ད་བར་ལམ་གནས་ཚུལ་བྱུང་བ་དང་འབྲེལ་བའི་ཐོག་ནས་ད་རྣམ་པ་ཚོ་མ་མཁྱེན་པ་གང་ཡང་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་འཛིན་སྐྱོང་བཀའ་ཤག་ནས་ང་ལ་ཡ་ད་གང་ལྟར་ཨ་མི་རི་ཀའི་དོན་གཅོད་ཀྱི་ལས་འགན་མཚམས་འཇོག་བྱེད་ཡག་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་སྔ་རྗེས་གནང་ཡོད་རེད། ཨ་ནི་དེ་གའི་ཐོག་ལ་ཡ་ངས་ལན་འདེབས་གསལ་བཤད་ཞུ་ཡག་གི་ཆེད་དུ་ཆེད་མངགས་དེ་རིང་རྡ་རམ་ས་ལ་འདུག་ཅིང་བཅར་བ་ཡིན། དེ་རིང་ང་འདིར་ཡོང་དགོས་དེ་དང་གསལ་བཤད་བྱེད་དགོས་དེ་མི་འདོད་བཞིན་དུ་བཅར་དགོས་བྱུང་སོང་མ་གཏོགས་ཅིག་གིས་ཨ་ནི་ཅིག་དགའ་སྤོབས་ཆེན་པོ་དང་ཅིག་གི་ག་ཚོད་ད་ཐོག་ནས་བཅར་མེད་པ་འདི་ད་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་རིང་འདི་གསར་འགོད་གསལ་བསྒྲགས་འདི་ལ་ཡ་དུས་ཚོད་ཕྲན་བུ་ཅིག་འགོར་མདོག་ཁ་པོ་རེད། ག་རེ་ཟེར་ན་གནས་ཚུལ་མང་པོ་ཅིག་ཞུ་དགོས་ཀྱི་ཡོད་དུས། ཨ་ནི་མང་ཚོགས་ལ་ཡིན་པ་ཡིན་ནའི་ད་གནས་ཚུལ་ཞུས་པའི་རྗེས་ལ་ཡ་གནས་ཚུལ་ཆ་ཚང་བ་ཅིག་ཞུས་བཞག་པ་ཡིན་ན་དེ་གི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་དུས་ཚོད་ཕྲན་བུ་ཅིག་འགོར་གྱི་རེད། ཨ་ནི་དེའི་རྗེས་སུ་གསར་འགོད་པའི་ངོས་ནས་དྲི་བ་ག་ཚོད་བཏང་ཡ་ཡོད་པ་ཡིན་ནའི་དྲི་བ་མ་རྫོགས་ཀྱི་བར་དུ་ང་འདིར་བསྡད་ཀྱི་ཡིན་ཞེས་ཞུ་ཡ་ཡིན། ད་འདི་འགོ་བཙུགས་ཡས་འདི་ཕྱི་ལོ་2017གྱི་ཕྱི་ཟླ་དང་པོའི་ཚེས་6ཉིན་མོ་དེ་འགོ་བཙུགས་པ་རེད། སྤྱིར་བཏང་ད་རྣམ་པ་ཚོ་གསར་ཡིག་ཆ་ཆ་ཚང་ཅིག་བཀྲམ་བཞག་ཡོད། དེ་ནང་བཞིན་གྱི་ཨ་ནི་པེན་ཌ་རའིབ་ནང་ལོགས་ལ་ཨ་ནི་ཡིག་ཆ་ཆ་ཚང་ཅིག་ཕུལ་བཞག་ཡོད། ཡང་རྣམ་པ་ཚོ་རྗེས་ལ་ཡ་གཟིགས་བསྡད་ཡག་ཆེད་དུ་ཨ་ནི་དྲ་རྒྱའི་གི་བརྒྱུད་ལམ་གྱི་ཐོག་ནས་ངའི་ངོ་དེབ་ནང་ལོགས་ལ་ཡིག་ཆ་ཆ་ཚང་ཅིག་བཞག་ཡ་ཡིན་ཞེས་འདི་ཞུ་ཡ་ཡིན། ཕྱི་ལོ་2017གྱི་ཟླ་བ་11པའི་ཚེས་6གི་ཨ་མི་རི་ཀའི་གི་ཆུ་ཚོད་7དང་སྐར་མ་28ཀྱི་ཐོག་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ལས་ཤོག་ད་ལྟ་ཡིག་ཆ་ཨང་དང་པོ་འདི་ཡིན། དེའི་ཐོག་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན། ཉིད་རང་ལ་ཟླ་ཤས་གོང་དུ་སྐུ་ཚབ་དོན་གཅོད་ཀྱི་འཁུར་བབ་ལས་དོན་ཞུ་ཕྱོགས་ཐོག་ཉེན་བརྡ་མཐའ་མ་དེ་གཏོང་དགོས་གྱུར་ཡོད་པ་དང་། ད་ཆ་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གཏོང་གལ་གཟིགས་ཏེ། ཕྱི་ལོ་2017ཟླ་བ་11པའི་ཚེས་30ནས་ཉིད་རང་གི་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་རྒྱུར་བཀའ་ཤག་ནས་སྤྱི་མོས་ཐག་གཅོད་བྱས་པ་ཡིན་ཞེས་བྱས་ཕྱག་བྲིས་འདི་ཕེབས་ཡོད་རེད། འདི་ལ་ཡ་ཨ་ནི་མཚན་རྟགས་བཀོད་ཡ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀོད་ཡོད་པ་དང་། ང་ལ་ཡ་ཡི་གེ་འབྱོར་ཡ་འདི་གཞུང་འབྲེལ་གྱི་ཨི་མེལ་ rep.us@tibet.net དང་། ང་རང་སྒེར་གྱི་ཨི་མེལ་སྤེན་པ་2008@gmail.com དེ་གཉིས་ཀ་ནང་ནས་འབྱོར་སོང་། དེའི་གི་སང་ཉིན་ཉིན་མོ་དེ། ཕྱི་ཟླ་11གི་ཚེས་7ཉིན་མོ་དེ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net དང་vote.asia དེ་གཉིས་ཀའི་ནང་ལོགས་ལ་ཡ། བཀའ་ཤག་གི་ཨ་ནི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལ་གསར་པ་བསྐོས་པ་ཡིན་ཞེས་བྱས་འདུག་ཟེར་ནས་གསལ་བསྒྲགས་གནང་བཞག་ཨ་ནི་འདིའི་ཡི་གེ་འདིའི་གི་ཚིག་གྲུབ་དང་པོ་འདི་ནང་ལ་ཡང་། ཁྱེད་རང་ལ་ཉེན་བརྡ་མཐའ་མ་ཅིག་བཏང་དགོས་བྱུང་ཡོད་རེད་ཟེར་ཡ་འདི། སྔོན་ལ་ཡ་ང་ལ་ཉེན་བརྡ་གང་ཡང་འབྱོར་ཡོད་མ་རེད། ཉེན་བརྡ་མཐའ་མ་ཟེར་བ་དེ། ཨ་ནི། 2011གི་ཕྱི་ཟླ་7པའི་ཚེས་25ཉིན་མོ་དེ་ལ་ཡ་ང་ལ་བཏང་བྱས་ཚེས་26ཉིན་མོ་དེ་ངས་འདི་ལ་ཡ་བཀའ་ལན་ཅིག་ཕུལ་བ་ཡིན། བཀའ་ལན་དེའི་ནང་ལོགས་ལ། ཤོག་གུ་གཉིས་པ་དེ་མར་ག་འདྲ་འགྲོ་དགོས་རེད། Page down. Page down དེ་ནས་མར་རེད། ཨ་ནི། ཨ་ནི། ཨོ་ཡ་ཆོ། ཨོ་ད་དེ་ཡ་ཆིམ་རེད་ཡ། ཡིག་ཆ་ཨང་གཉིས་པ་ནང་ལ་ཡ། དེ་དུས་ངས་ལན་ཞིག་ཕུལ་ཡོད། ལན་དེ་ནང་ལ་ཡ་ག་རེ་ཞུས་ཡོད་ཟེར་ན། བོད་ཀྱི་ཐེབས་རྩ་ནས་ རྩིས་བསུབ་མ་བཏང་གི་བར་དུ་ཨ་ནི་TCDF ད་དོན་གཅོད་ཀྱི་ཁང་པ་འདི་Tibetan Community Development Funds བྱས་བྱས། བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ཟེར་ཡ་དེའི་མིང་ཐོག་ཉོས་ཡོད་རེད། དེའི་གི་རྩིས་ཁྲ་ནང་ལ་ཡ་སྤྲོད་དེབ་ཅིག་གསལ་དགོས་ཀྱི་མ་རེད་པས། འདི་ལན་བཏང་འདི་ལབ་པ་རྩིས་ཞིབ་ལ་འདི་ལབ་པ་མ་གཏོགས་ཅིག་གིས་ཡང་ངའི་ངོས་ནས་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དངུལ་འདི་ཕར་སློག་དགོས་ཀྱི་མ་རེད་གསུང་ཡ་འདི་སློག་དགོས་ཀྱི་རེད་ཟེར་ནས་དེ་ལས་རྩ་བ་ཉིད་ནས་ཞུ་ཡ་བྱུང་ཡོད་མ་རེད། ད་ནང་བཞིན་རྩིས་ཞིབ་ལས་ཁུངས་ལ་ཡ་ངེད་ཀྱིས་ཨ་ནི་འདི་ཡིན་གཅིག་མིན་གཅིག་སྙན་ཐོ་ནང་ལ་བཀོད་དགོས་ཀྱི་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་ཞུས་མེད་ཟེར་བྱས་འདིའི་ལན་གསལ་པོ་བྱས་ནས་ཕུལ་ཡོད། འདི་ཕུལ་བའི་རྗེས་སུ་ཨ་ནི་བཀའ་དྲུང་མཆོག་གིས་ང་ལ་ཡ་བཀའ་ལན་ཅིག་ཕེབས་པ་རེད། བཀའ་ལན་ནང་ལ་ཡ་ག་རེ་གསུངས་པ་རེད་ཟེར་ན། བཀའ་ལན་འདི་ནང་ལོགས་ལ་ཡ། ཨ་ནི་ཁྱེད་རང་གི་ལན་འདི་ཡ་འབྱོར་སོང་། འདི་དཔལ་ལྡན་བཀའ་ཤག་ལྷན་རྒྱས་ཐོག་ལ་ཡ་སྙན་སེང་ཞིག་ཞུས་པ་ཡིན་ཟེར་བྱས་དེ་འདྲ་ཅིག་བཀའ་ལན་ཞིག་ཕེབས་ཤག་དེ་ནས་འདི་མཉམ་དུ་ཡ་ད་ཁྱེད་རང་གིས་ཨ་ནི་ཅིག་གི་ལན་འདི་ནང་ལོགས་ལ་ཡ་མ་འགྲིག་པ་དང་མ་འཐུས་པ་དེ་འདྲ་དེ་འདྲ་བྱུང་འདུག་ཟེར་བྱས་བཀའ་ལན་གང་ཡང་གནང་མེད་པའི་སོང་ཙང་། ངས་ད་ག་རང་འགྲིག་ཤག་བྱས་བྱས་ད་ལྟ་བར་དུ་འདུག་བྱས་ནས་གནས་པ་རེད། དེ་ཡིན་དུས་ཙམ་པ་ད་རིང་གི་ཡིག་ཆ་ཨང་དང་པོ་འདི་ནང་ལོགས་ལ་གསལ་བསྡད་པའི་གི་ལས་མཚམས་འཇོག་དགོས་པའི་བཀའ་ཤག་གི་ཕྱག་བྲིས་འདི་ཕེབས་པའི་སྐབས་སུ་ཨ་ནི་ཚིག་གྲུབ་དང་པོ་འདི་ལ་ཡ་ངས་དམིགས་བསལ་གྱི་ལན་རྒྱབ་དགོས་ཡ་གི་དགོས་པ་གང་ཡང་མཐོང་ཡོད་མ་རེད། དགོས་པ་གང་ཡང་མཐོང་མེད་པའི་སོང་ཙང་ཨ་ནི་བཀའ་ཤག་གི་སྐུ་དབང་གི་ཐོག་ནས་ཐག་གཅོད་ག་རེ་གནང་པ་འདི་ཨ་ནི་ངས་བརྩི་བཀུར་ཞུ་གི་ཡིན་ཟེར་ནས། བཀའ་ཤག་གི་སྐུ་དབང་ཐོག་ནས་ཐག་གཅོད་གང་གནང་པ་འདི་ངས་བརྩི་བཀུར་ཞུ་ཡ་འདི་ག་རེ་ཞུ་གི་ཡོད་རེད་ཞུ་བ་ཡིན་ན། སྤྱི་ཟླ་11གི་ཚེས་30ཉིན་མོ་ནས་ཁྱེད་རང་གི་ལས་མཚམས་བཞག་དགོས་ཀྱི་རེད་ཟེར་ཡ་འདི་ངས་ཁས་ལེན་ཞུས་པ་རེད་མ་གཏོགས་ཅིག་གི་རྗེས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་ཝེ་ལ་ཡ་གསུངས་བཞག་པའི་གི་ཨ་ནི་ཁོ་རང་གིས་ནོར་འཁྲུལ་ངོས་ལེན་བྱས་པ་ལྟ་བུ་འདྲ་བོ་ཅིག་གི་བཀའ་ལན་གནང་བཞག་པ་འདི་ད་མང་ཚོགས་ལ་གསུངས་བཞག་པ་འདི་ཏག་ཏག་མ་རེད། འདི་བདེན་པ་མ་རེད། ངས་ནོར་འཁྲུལ་གང་ཡང་ངོས་ལེན་བྱས་མེད། སྤྱི་ཟླ་11གི་ཚེས་30ཉིན་མོ་དེ་ལ་ཡ་ལས་མཚམས་བཞག་དགོས་རེད་ཟེར་ཡ་འདི་ངོས་ལེན་ཞུས་པ་ཡིན་ཟེར་ནས་འདི་ཞུ་གི་ཡོད། ད་དོན་གཅོད་འཕོ་ལེན་གྱི་གནས་ཚུལ་འདི་ཐོན་པ་དང་། ངའི་ཚབ་དེ་ལ་ཡ་སྐུ་ངོ་དངོས་གྲུབ་ལགས་བཏང་ཡ་རེད་ཟེར་ནས་གནས་ཚུལ་ཐོན་པ་དང་། ད་དེ་ཕལ་ཆེར་རྒྱ་གར་གྱི་ཚེས་7གྱི་ཞོགས་ཀས་ཆགས་ཀྱི་ཡོད་ས་རེད། ཨ་མི་རི་ཀའི་གི་ཚེས་6གི་མཚན་ལ་རེད། ཕལ་ཆེར་ཆུ་ཚོད་11ཟེར་མཚན་ཆུ་ཚོད་11ཙམ་ལ་ཡ། གནས་ཚུལ་འདི་ད་ངོ་དེབ་མང་པོ་ཅིག་ནང་ལ་ཡ་བླུག་ཡ་འགོ་བཙུགས་བྱས། ཨ་ནི་མི་མང་མང་པོ་ཞེ་པོ་ཅིག་གིས་ད་ཁ་པར་འབྱོར་ཡ་འགོ་བཙུགས་སོང་། ད་དེའི་ནང་ལ་ཡང་མི་མང་མང་པོ་ཅིག་གིས་ངུ་ཡོང་གི་འདུག་གཉིད་ཁུག་གི་མི་འདུག་ཟེར་གྱི་འདུག་ཨ་ནི་སེམས་འཚབ་ཆེན་པོ་ཅིག་བྱས་ཡོང་དུས་ཙམ་པ་ད་ཁ་པར་འབྱོར་སྟངས་འདིར་བལྟས་པ་ཡིན་ན། ང་རའི་སེམས་ནང་ལོགས་ལ་ཡ་ཨོ་ད་དེ་སྔ་འོས་བསྡུའི་སྐབས་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་བྱུང་བ་དེ་ལས་སྡུག་ཅིག་ཆགས་ཡ་གི་ཉེན་ཁ་ཅིག་འདུག་བསམ་བསམ་འདྲ་བོ་ཅིག་སེམས་ལ་ཚོར་བ་ཅིག་བྱུང་བྱས། ཨ་ནི་ཨ་མི་རི་ཀའི་གི་སྤྱི་ཟླ་11པའི་ཚེས་7གྱི་ཞོགས་ཀས་Radio Free Asia གི་ཞལ་པར་ཅིག་འབྱོར་སོང་། དེའི་ཐོག་ལ་ཡ་ལན་ཐུང་ཐུང་ཞིག་བརྒྱབ་པ་ཡིན། དེ་ནས་ཉིན་གུང་རྒྱབ་ལ་ཨ་ནི་Voice of America གིས་ཁྱེད་རང་ལ་ཡ་སྐད་ཆ་ཞིག་དྲི་དགོས་ཡོད་ཞེས་གསུང་གི་འདུག་ཨ་ནི་ཁོ་རང་ཚོ་པར་ཉར་མཁན་དང་ཚང་མ་ངའི་ལས་ཁུངས་ལ་ཡ་ཕེབས་བྱས། དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གི་དྲི་བ་བཏང་བཞག་པ་དེ་དང་ལེན་བྱས། ཡིན་ནའི་དང་ལེན་བྱས་པའི་མཉམ་དུ་ངའི་གི་ནང་ལོགས་ཀྱི་ང་ཚོ་དེ་རྙོག་དྲའི་གི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་དེའི་ནང་ལོགས་ལ་ཡ་ཞུ་མི་དགོས་པ་དང་ཞུ་མི་དགོས་པ་གཙོ་འདོན་བྱས་པའི་ཐོག་ནས། ཨ་ནི་ང་རང་ད་ལྟ་བར་དུ་སྤྱི་འཐུས་ལོ་20ལས་ཀ་བྱེད་ཡ་རག་པའི་གི་གོ་སྐབས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དང་། ལྷག་པར་དུ་འདས་པའི་ལོ་གཅིག་དང་ཟླ་བ་གཉིས་རིང་ག་ལ་ཡ། ད་དེའི་སྐབས་ལ་ལོ་གཅིག་དང་ཟླ་བ་གཉིས་འགྲོ་གི་ཡོད་རེད། ལོ་གཅིག་དང་ཟླ་བ་གཉིས་རིང་ག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་མཚན་གནས་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་གི་གོ་སྐབས་བྱུང་བ་འདི་ཨ་ནི་སྐལ་པ་བཟང་པོ་བྱུང་སོང་ཞེས་ནས་དེ་འདྲའི་ཞུས་པ་ཡིན། ཨ་ནི་ད་ལྟ་ལས་མཚམས་འཇོག་དགོས་ཀྱི་རེད་ཟེར་ནས་ཐག་གཅོད་གནང་བ་འདི་ཨ་ནི་ངས་དང་ལེན་ཞུ་གི་ཡོད། ད་ནང་བཞིན་བྱས་ནས་ངས་ལོ་གཅིག་དང་ཟླ་བ་གཉིས་དེ་རིང་ག་ལ་ཡ་ལས་ཀ་གང་བྱས་བཞག་པ་འདི་གའི་ཚང་མ་ལོ་དྲང་པོ་དང་ཁ་རི་ཁ་ཐུག་དང་ངོ་ལྐོག་མེད་པ་བྱས་བྱས་ངས་ཞུས་ཡོད་ཟེར་ནས་དེའི་སྐབས་དེ་Voice of America གིས་བཅར་འདྲི་ཞུ་བའི་སྐབས་སུ་ཞུ་ཡ་བྱུང་། ཁོ་རང་ཚོ་གི་དྲི་བའི་ནང་ལོགས་ལས་ ཁྱེད་རང་ལ་ཡི་གེ་འདི་འབྱོར་བ་དང་སེམས་ཀྱི་ཚོར་སྣང་ག་རེ་བྱུང་གསུང་གི་འདུག་ཨ་ནི་སེམས་ཀྱི་ཚོར་སྣང་གང་བྱུང་བ་དེ་གས་དེ་ཞུས་པ་ཡིན། ཨ་ནི་ལོ་གཅིག་དང་ཟླ་བ་གཉིས་ནང་ལོགས་ལ་ཡ་ཁྱེད་རང་གི་ལས་ཀའི་གྲུབ་འབྲས་འདྲ་པོ་ག་རེ་ག་རེ་ཐོན་ཡོད་ཟེར་ནས་བཀའ་འདྲི་གནང་གི་འདུག་ད་ནང་བཞིན་དེ་ལས་ཨ་ནི་ལོ་གཅིག་དང་ཟླ་བ་གཉིས་ནང་ལོགས་ལ་ཡ་ད་དེའི་སྐབས་སུ་སེམས་ནང་ལ་གང་དྲན་དྲན་པ་དེ་གས་དེ་ངས་ཁོ་རང་ཚོ་ལ་ཡ་ཞུས་པ་ཡིན། དེ་དང་མཉམ་དུ་ད་སྤྱི་ཚོགས་ནང་ལོགས་ལ་ཡང་ད་གང་ལྟར་ཁ་པར་མང་པོ་ཞེ་པོ་འབྱོར་ཡོང་གི་ཡོད་དུས་ཙམ་པ། སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་མི་ཡོང་ཡག་གི་ཆེད་དུ་ཨ་ནི་མང་ཚོགས་ལ་ཡང་གོ་སྐོན་ཞུ་ཡ་རེད། ཨ་ནི་འབོད་སྐུལ་ཞུ་ཡ་རེད། སྤྱི་ཚོགས་བརྡབ་གསིག་མ་ཐེབས་ཡ་དང་ལྷག་པར་དུ་ཨ་ནི་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་མ་འཕྲད་པ་བྱེད་ཡ་གི་ཆེད་དུ་སྐུལ་མ་བཏབ་དགོས་ཡ་དེ་གས་དེ་བཏབ་པ་ཡིན། ཡིན་ན་ཡང་། གལ་སྲིད་འཛིན་སྐྱོང་བཀའ་ཤག་གི་ངོས་ནས་ང་ལ་ཡང་གཞི་མེད་སྐྱོན་བརྗོད་ཀྱི་ཨ་ནི་ཅིག་མི་ཚེའི་ནང་ལོགས་ལ་ཡང་ད་ནག་ཉེས་ཕོག་ཡག་གི་འགྲེལ་བརྗོད་དེ་འདྲ་གནང་པ་ཡིན་ན། ཨ་ནི་ང་མང་ཚོགས་ལ་ཡང་གསལ་བཤད་ཅིག་མི་བྱེད་ཀ་མེད་རེད་བྱས་བྱས་དེའི་སྐབས་དེ་ལས་འདུག་བྱས་ནས་ཞུ་ཡ་བྱུང་། ད་ད་རིང་ང་དེ་བཅར་བྱས་གསལ་བཤད་བྱེད་དགོས་ཡ་དེ་ཡང་དེའི་སྐབས་ཀྱི་དམ་བཅའ་ད་ག་རང་གནས་བསྡད་ཡོད་མ་གཏོགས་ཅིག་གིས་དེ་དང་འགལ་བ་ཅིག་གང་ཡང་བྱས་མེད། དེའི་སྐབས་ཀྱི་དམ་བཅའ་དེ་ག་རེ་རེད་ཟེར་ན། ལས་མཚམས་བཞག་དགོས་ཀྱི་རེད་ཟེར་ཡ་འདི་བཀའ་ཤག་གི་སྐུ་དབང་ཡིན་པའི་སོང་ཙང་ཁས་ལེན་པ་བྱས། ཨ་ནི་དེ་ནས་བཀའ་ཤག་གིས་འགྲེལ་བཤད་ལོག་པ་དེ་འདྲ་མ་བསྐྱོན་པ་ཡིན་ན། ང་རང་གི་ངོས་ནས་ཡིན་པ་ཡིན་ནའི་དེའི་སྐོར་ལ་ཡ་གང་ཡང་མ་བཤད་བྱས། ཨ་ནི་ཕྱི་ཟླ་11གི་ཚེས་30ཉིན་མོ་དེ་ལས་མཚམས་བཞག་བྱས་འཇམ་ཐིང་ཐིང་བཞག་དགོས་བསམ་པ་རེད། ད་ཡིན་པ་ཡིན་ནའི་དེའི་རྗེས་སུ་ཨ་ནི་ངས་ཀྱི་གང་ཡང་མ་བཤད་ཡ་ཐག་གཅོད་བྱས་པ་ཡིན། ཐག་གཅོད་བྱས་པ་གཞིར་བཟུང་བྱས་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། ལས་མཚམས་བཞག་ཡ་འདི་སྐོར་ལ་ད་ཁ་པར་བཏང་མཁན་མང་པོ་ཞེ་པོ་བྱུང་། འབྲེལ་བ་བྱེད་མཁན་མང་པོ་ཞེ་པོ་བྱུང་། འདི་གའི་ཚང་མ་ལོག་ལ་ཡ་གང་ལྟར་ད་འདི་གནས་ཚུལ་འདི་ཆེན་པོ་མ་བཟོས་ཨ་ཟེར་ཁྱེད་ཚོས་རེད་བ། དེའི་སྐོར་དེ་སྤྱི་ཚོགས་ནང་ལོགས་ལ་ཡ་ལྷིང་འཇགས་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོའི་གནས་ཚུལ་འདིའི་རྐྱེན་པས་ཀྱིས་ཨ་ནི་ཟང་ངེ་ཟིང་ངེ་བྱུང་ན་ཡག་པོ་ཡོང་གི་མ་རེད་ཟེར་བྱས་དེ་འདྲའི་གོ་སྐོན་སློབ་གསོ་རྒྱབ་ཡ་བྱུང་། ད་ནང་བཞིན་བྱས་ནས་ཨ་ནི་ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ་ལ་ཡ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ཐོག་ནས་སྤྱི་འཐུས་རྣམ་པ་གཉིས་དང་བྱང་ཨ་མི་རི་ཀའི་ནང་གནས་སྡོད་ད་ག་རེ་ཟེར་བོད་མིའི་འདུ་སྡོད་ས་གནས་ཁག་ཆེ་ལྔ་གི་ཚོགས་གཙོ་རྣམ་པ་ཚོས་གོ་སྒྲིག་ཞུས་བཞིན་པའི་ཨ་ནི་ཕྱི་ཟླ་12ཀྱི་ཚེས་10གི་གཞི་རྒྱ་ཆེ་བའི་ལས་འགུལ་དེའི་ནང་ལོགས་ལ་ཡ་ཁོ་རང་ཚོས་རེ་འདུན་བཏོན་པ་ནང་བཞིན་བྱས་བྱས་ཡང་ངས་མང་ཚོགས་ལ་ཡང་བསྐྱར་ཨ་ནི་ཕྱི་ཟླ་12ཀྱི་ཚེས་10འི་ཉིན་མོ་འདི་ལ་ཡ་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་མཉམ་ཞུགས་བྱེད་དགོས་ཀྱི་རེད། འདི་ལོ་རྒྱུས་ལྡན་པ་བཟོ་དགོས་ཀྱི་རེད། ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་བྱང་ཨ་མི་རི་ཀ་ཁྱོན་ཡོངས་ཀྱི་བོད་པ་ཚང་མ་ཐུན་མོང་གི་ཐོག་ནས་ལས་འགུལ་སྤེལ་ཡ་འདི་ད་རིང་ཐེངས་དང་པོ་ཆགས་ཀྱི་ཡོད་པ་སོང་ཙང་འདི་ཚགས་ཚུད་པོ་ཡོང་དགོས་ཀྱི་རེད་བྱས་བྱས་ཨ་ནི་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ངས་དེ་ཉིན་མོ་དེ་ཁོ་རང་ཚོ་ཚོགས་མི་ཚང་མ་ཡོད་ས་ལ་ཡ་ཨ་ནི་འདིའི་འབོད་སྐུལ་དེ་ཞུས་པ་ཡིན། ད་ཡིན་ནའི་དེའི་བར་དེ་ཕྱི་ཟླ་11གི་ཚེས་9ཉིན་མོ་དེ་ཨ་ནི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། དེའི་ནང་ལོགས་ལས་ད་འབྲེལ་བ་མེད་པ་གནས་ཚུལ་དེ་འདྲའི་ཁ་ཤས་ཅིག་གསུངས་ཡོད་རེད། དེའི་སྐབས་སུ་ཡང་མི་མང་གི་ངོས་ནས་ཁ་པར་འབྱོར་བྱས་ཁྱེད་རང་གིས་འདི་ལ་ཡང་ལན་ཞིག་རྒྱབ་དགོས་ཀྱི་འདུག་ཟེར་གསུངས་སོང་། ཡིན་པ་ཡིན་ནའི་ལན་བརྒྱབ་མེད། ཨ་ནི་ཚེས་13ཉིན་མོ་དེ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནོར་ཝེ་ལ་ཕེབས་པའི་སྐབས་སུ་ད་ཕལ་ཆེར་ནོར་ཝེ་རང་ཡིན་པ་འདྲ། ངས་ད་ཞིབ་ཚགས་པོ་བྱས་ནས་རྩད་གཅོད་བྱས་མ་སོང་། གང་ལྟར་ནོར་ཝེ་གི་ཨོ་སི་ལོ་ལ་ཡང་ཕེབས་པའི་སྐབས་སུ་ཨ་ནི་བཀའ་མོལ་ཁ་ཤས་ཤིག་གནང་ཡོད་རེད། བཀའ་མོལ་དང་པོ་གནང་ཡ་དེ་ང་ཚོས་བཀོད་ཁྱབ་བཏང་ཡོད་རེད། དོ་བདག་གིས་ཁས་ལེན་ཚར་བ་རེད་ཟེར་དེ་འགྲིག་གི་ཡོད་རེད། དེ་ང་གང་ཞུ་ཡ་མེད། ག་རེ་ཟེར་ན་བཀའ་ཤག་གིས་བཀོད་ཁྱབ་བཏང་བ་རེད། དེ་སྤྱི་ཟླ་11གི་ཚེས་30ལ་ཡ་ལས་མཚམས་བཞག་ཡ་དེ་ངས་ཁས་ལེན་པ་རེད། ད་དེ་ནས་བཀའ་མོལ་གནང་གིན་གནང་གིན་གནང་གིན་ཨ་ནི་མར་གསུང་གིན་གསུང་གིན་ལ་ཡ། ཨ་ནི་དེ་ནས་མར་ད་གང་ལྟར་འདི་བཤད་དགོས་བྱུང་བ་ཡིན་ན་ད་ཡག་ག་ཅིག་བཤད་ཡ་གང་ཡང་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། ད་ཡག་ག་ཅིག་བཤད་ཡ་ཡོད་མ་རེད་ཟེར་དུས་ཙམ་པ་ལ་ད་མང་ཚོགས་ནང་ལོགས་ལ་ཡ་ཨ་ནི་སེམས་ནང་དོགས་པ་མང་པོ་ཞེ་པོ་ཅིག་སླེབས་བྱས། ད་དངོས་གནས་དྲང་གནས་སྤེན་པ་ཚེ་རིང་ཁོས་ནོར་འཁྲུལ་ཆེན་པོ་ཞེ་པོ་དེ་འདྲ་བྱས་མེད་འགྲོ་བསམ་བྱས། ཡང་དེའི་རྗེས་ལ་ཁ་པར་འབྱོར་མཁན་ཁ་པར་བཏང་མཁན་མང་པོ་ཞེ་པོ་བྱུང་། ཨ་ནི་དེའི་རྗེས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་ནང་ལོགས་ལ་ཨ་ནི་ཅིག་སྤེན་པ་ཚེ་རིང་ད་ག་སེ་འདུག་ཁས་ལེན་མཁན་ཞིག་མ་རེད། ཨ་ནི་ང་ཡིན་པ་ཡིན་ནའི་དྲང་པོ་མ་བྱུང་ན་ངས་ཁས་ལེན་ས་མ་རེད་ཟེར་ནས་གསུང་དུས། མང་ཚོགས་ལ་ཡ་གོ་བ་འདི་ག་རེ་སླེབས་བསྡད་ཡོད་རེད་ཟེར་ན། ཨ་ནི་སྤེན་པ་ཚེ་རིང་གིས་ནོར་འཁྲུལ་ཁས་ལེན་བྱས་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་གི་ཚོར་བ་ཅིག་འདུག་སེ་སླེབས་ནས་ཡང་དེའི་རྗེས་སུ་ཡང་ཁ་པར་མང་པོ་ཞིག་འབྱོར་སོང་། ཡིན་པ་ཡིན་ནའི་ང་གཞུང་ཞབས་ལས་བྱེད་ཅིག་ཡིན་པའི་ཆ་ནས། ད་ལྟ་བར་དུ་ ངས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་དང་། ཨ་ནི་ད་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་རེད། དེ་ག་ནང་བཞིན་གྱི་བླང་དོར་སྒྲིག་གཞི་གང་ཡང་འགལ་མེད་བྱས་བྱས་ངས་སྤོབས་པ་མཐོན་པོའི་ཐོག་ནས་ཞུས་བསྡད་པ་རེད། ཨ་ནི་ད་ལྟའི་སྐབས་སུ་ངས་འདི་བརྒྱུད་ལམ་ཁག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ངས་ལན་འདེབས་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཅིག་ཡིན་པའི་ཆ་ནས། ཨ་ནི་བླང་དོར་སྒྲིག་གཞི་འགལ་གྱི་ཡོད་པའི་སོང་ཙང་། དེའི་སྐབས་ལ་ཡང་གང་ཡང་ཞུས་མེད། དེ་ནས་2011་གི་ཚེས་18་ཉིན་མོ་དེ། ཨ་ནི་དོན་ཚན་10་ཟེར་ཡ་ཅིག་ད། ངེད་ཀྱི་མ་འགྲིག་པ་མ་དག་པ་གི་དོན་ཚན་10་ཟེར་ཡ་ཅིག་དེ་རྡ་རམ་ས་ལ་གི་ཞོགས་ཀས་ཆུ་ཚོད་7་པའི་ཐོག་ལ་ཡ། གཟའ་སྤེན་པའི་གུང་སེང་ཉིན་མོ་དེ་ལ་ཡ་འདུག་བྱས་ནས་བཀའ་ཤག་གིས་བཏོན་གནང་བ་རེད། འདི་ཐོན་མ་ཐག་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ཞལ་པར་འབྱོར་སོང་། ཨ་ནི་དེའི་སྐབས་སུ་ནང་དོན་གང་ཡང་ཞུས་མེད། ད་འདི་གས་འདི་ང་ལས་མཚམས་བཞག་པའི་རྗེས་སུ། ལས་མཚམས་བཞག་ཡ་དེ་ཕྱི་ཟླ་11་ཚེས་30་བཞག་གི་ཡོད་པ་སོང་ཙང་། དེའི་རྗེས་སུ་ཨ་ནི་ངས་དོན་ཚན་རེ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 ་བྱས་ནས་གསལ་བཤད་བྱེད་དགོས་ཐུག་གི་རེད་ཟེར་ནས་བྱེད་ཀྱི་ཡིན་ཟེར་ནས་འདི་ཞུས་པ་ཡིན། ད་ནང་བཞིན་བྱས་ནས་Voice of America ནས་ཁ་པར་འབྱོར་སོང་། Radio Free Asia གིས་འདུག་བྱས་ནས་ང་ལ་འབྲེལ་བ་གནང་སོང་། དེ་ཡིན་ཙང་ཁོང་ཚང་མ་ལ་ཡང་ཞུ་ཡ་ནང་དོན་འདྲ་པོ་འདི་གཅིག་པ་བྱས་བྱས་འདུག་བྱས་ནས་ཞུས་ཡིན། ད་དེ་ཚོ་ཨ་ནི་དེའི་རྗེས་ལ་ཡང་ཕྱི་ཟླ་11་གི་ཚེས་19་ཉིན་མོ་དེ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཀྲོ་རོན་ཀྲོ་ལ་ཕེབས་བྱས་ཡང་མི་གཅིག་གིས་དོན་ཚན་གཅིག་གི་སྐོར་ལ་ཡང་དྲི་བ་གཅིག་བཏང་ཡིན་པ་འདྲ། དེ་ལ་ཡང་ཨ་ནི་ཁྱེད་རང་གིས་དོན་ཚན་གཅིག་དྲི་བ་བཏང་བ་རེད་དེ། ད་ངས་དོན་ཚན་10་ཆ་ཚང་འགྲེལ་བཤད་སྐྱོན་དགོས་རྒྱབ་དགོས་ཟེར་ནས་གསུངས་ནས། ཨ་ནི་དོན་ཚན་10་ཆ་ཚང་ལ་ཡང་འགྲེལ་བཤད་ཅིག་བསྐྱོན་འདུག་དེ་བསྐྱོན་ནས་ད་དེའི་ནང་ལ་ཡང་ནང་དོན་མང་པོ་ཞེ་པོ་ཅིག་ཆགས་པ་རེད། ད་ངས་དེ་ཚོ་རེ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 ་བྱས་བྱས་ཟིན་བྱས་ལན་འདེབས་ཞུ་ཡ་གི་འབད་བརྩོན་ཞུ་གི་མེད། ཡིན་པ་ཡིན་ནའི། དེའི་རྒྱས་བཤད་བསྐྱོན་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་མང་ཚོགས་ནང་ལོགས་ལ་ཡང་མགོ་རྨོངས་སུ་བཅུག་ཡ་གི་གནད་དོན་མང་པོ་ཞེ་པོ་ཅིག་གསར་པ་ཆགས་པ་རེད། འོ་དེའི་དེ་ནས་ད་ད་ལྟ་བར་དུ་ང་ལས་མཚམས་མ་བཞག་བར་དུ་ཅིག་གིས་ཨ་ནི་ངས་གསར་འགོད་པ་ལ་རེད། མང་ཚོགས་ལ་རེད། གནད་དོན་དེ་ཚོ་སྐོར་ལ་ཡང་གང་ཡང་ཞུས་མེད་བྱས་བྱས་འདི་གསལ་པོ་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ནས་ད་འདི་ད་ལྟ་ང་ཚོ་འདི་གནས་ཚུལ་བྱུང་བཞག་པ་འདི་གས་འདི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་ཅིག་ཡིན་པ་སོང་ཙང་། ད་ནི་ངེད་ཀྱིས་གསལ་བཤད་ཞུ་ཡ་དང་དཔང་རྟགས་ཀྱི་ཡིག་ཆ་ཨིན་ཇིའི་ནང་ལ་ཡོད་པ་དེ་ག་དེ་ད་ཨིན་ཇིའི་ནང་ལ་ཡོད་པ་དེ་མ་བཏོན་པ་ཡིན་ན་ཡང་རྣམ་པ་ཚོས་འདི་བདེན་པ་ཡིན་ན་མིན་ན་དགོངས་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨིན་ཇིའི་ནང་ལ་དཔང་རྟགས་ཡིག་ཆ་ཡོད་པ་དེ་ག་དེ་ཨིན་ཇིའི་ནང་ལ་བྱས། ཡིན་ནའི་ཡིག་ཆ་གལ་ཆེ་གཅིག་ངས་བོད་ཡིག་ནང་ལ་བསྒྱུར་བཞག་ཡོད། དེ་གས་དེ་ཕུལ་བའི་གི་གཞན་པ་གི་གསལ་བཤད་ཀྱི་ལན་འདེབས་ཡིག་ཆ་དེ་ད་ལྟ་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་དང་ཕྱག་ལ་ཕུལ་བཞག་པ་ག་རེ་ཡོད་པ་དེ་གས་ཚང་མ་བོད་ཡིག་རང་ནང་མ་གཏོགས་ཅིག་གི་འདི་རྒྱལ་སྤྱིའི་གི་གནས་ཚུལ་བཟོ་ཡ་དང་གནས་ཚུལ་ཁྱབ་ཆེན་པོ་བཟོ་ཡ། ད་རིང་དེ་གསར་འགོད་གསལ་བསྒྲགས་བརྒྱུད་ཐོག་ནས་ཡིན་པ་ཡིན་ནའི། རྒྱ་གར་གསར་འགོད་པ་དེ་འདྲའི་ཞུ་གི་ཡོད་པ་དེ་ངས་ཤེས་མ་སོང་། ཁ་སང་ང་ཚོ་གསར་འགོད་མཐུན་ཚོགས་ལ་ཡ་ངས་འབྲེལ་བ་ཞུས་པ་ཡིན། ཨ་ནི་རྒྱ་གར་གསར་འགོད་པ་དེ་འདྲའི་ཞུ་ཡོད་དུས་ཙམ་པ་ད་ཁོ་ཚོས་ཀྱི་ཡང་དྲི་བ་བཏང་གནང་བ་ཡིན་ན་ཁ་ཤས་ཅིག་ལ་ད་ལན་མ་བརྒྱབ་པ་ཡིན་ན་ཡང་མཐོང་ཆུང་བརྩི་འགྲོ་གི་རེད་བ། དེ་མ་གཏོགས་ཅིག་གིས་ཨ་ནི་ཨིན་ཇིའི་ནང་ལ་ཡང་ཡིག་ཆ་ཆེད་མངགས་བཟོས་མེད་ཟེར་ནས་འདུག་བཞིན་ཞུ་ཡ་ཡིན། དེ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་དེ་ནང་ཁུལ་རང་ལ་ཡང་སེལ་ཐུབ་ཡ་དང་གཙང་མ་བཟོ་ཐུབ་ཡ་ཅིག་ལ་ཡང་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་ཡིན་པས་སོང་ཙང་། ད་དེ་ནས་སྲིད་སྐྱོང་དང་ཨ་ནི་བཀའ་ཤག་གི་གསལ་བཤད་སྔ་རྗེས་ཀྱི་ནང་ལོགས་ལ་ཡང་ཨ་ནི་དོན་གཅོད་ཀྱི་དོན་གཅོད་ད་རིང་དེ་འགྱུར་བ་བཏང་དགོས་ཡ་གི་ད་རྒྱུ་མཚན་དེ་ཚད་འབེར་མེད་པ་དང་ཨ་ནི་ཉེས་འཛུགས་ད་ཚབས་ཆེན་པོ་དེ་ནི་མེད་པ་དེ་དོ་བདག་ང་རང་རང་ཐུག་བསྡད་ཡོད་དུས་ཙམ་པ་ངས་ལས་ཀ་ག་རེ་བྱས་པ་དེ་ང་རང་ཤེས་ཀྱི་ཡོད་པ་སོང་ཙང་། ངས་འདི་སྤོབས་པ་ཆེན་པོའི་ཐོག་ནས་ངས་ནོར་འཁྲུལ་གང་ཡང་བྱས་མེད། གལ་སྲིད་ངས་ནོར་འཁྲུལ་བྱུང་ཡོད་པ་ཡིན་ན། ངས་དྲང་པོ་བཤད་བཞག་པ་དང་ཁ་ར་ཁ་ཐུག་བྱས་བཞག་པ་དང་ངོ་ལྐོག་མེད་པའི་གི་གནས་ཚུལ་བཤད་བཞག་པ་དེ་ངའི་ནོར་འཁྲུལ་ཡིན་གྱི་རེད་མ་གཏོགས་གཞན་པ་ངས་ནོར་འཁྲུལ་གང་ཡང་བྱས་མེད་ཟེར་ནས་ཕྱི་ཟླ་11་གི་ཚེས་7་ཉིན་མོ་དེ་ལ་ཞུས་པ་དེ་ག་རང་ཡིན། ཨ་ནི། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་སྲིད་ཚབ་མཆོག་གིས་གསུངས་བཞག་པའི་དེ་ཚོའི་ནང་ལོགས་ལ་ཡང་ཕལ་ཆེར་ཕལ་ཆེར་ངེད་ཀྱིས་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་ཡང་གནོད་པའི་གི་ལས་ཀ་དེ་འདྲ་བྱས་མེད་འགྲོ་མདོག་མདོག་འདྲ་པོ་ཅིག་གི་རྣམ་པ་བཏོན་ཡོད་པ་དེ་འདྲས་བྱུང་ཡོད་དུས་ཙམ་པ་ལ་ཡང་ཨ་ནི་དེ་དང་མཉམ་དུ་གསལ་བཤད་དང་གསལ་བཤད་ཀྱི་སྒང་ལ་ཡང་གསལ་བཤད་དོན་ཚན་གྱི་ཐོག་ལ་ཡང་དོན་ཚན་སྣེམ་བྱས་འདུག་བྱས་ནས་གསུངས་ཡོང་དུས་རང་བཞིན་གྱིས། ཨ་ནི་མི་མང་ནང་ལོགས་ལ་ཡང་དོགས་པ་ཤུགས་ཆེ་རུ་འགྲོ་ཡ་དང་། ཨ་ནི་མི་མང་ནང་ལོགས་ལ་ཡང་འཁྲུག་ཐེབས་ཡ་གི་ རྐྱེན་ཤུགས་ཆེན་པོ་ཅིག་འདུག་བྱས་ནས་བསླངས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟའི་དུས་ཚོད་འདི་ལ་ཁ་ཤས་ཀྱིས་འདི་འདྲའི་གསུང་མཁན་འདུག་འབྲི་མཁན་འདུག་ཨ་ནི་ད་རིང་མང་ཚོགས་ནང་ལོགས་ལ་ཡང་གནས་ཚུལ་བྱུང་བཞག་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་དང་སྤེན་པ་ཚེ་རིང་གཉིས་ཀ་ལ་འགན་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་དེ་ང་ལ་ཡང་འགན་རྩ་བ་ཉིད་ནས་མེད་ཟེར་བྱས་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ངེད་ཀྱི་འདོད་པ་མ་ཁེངས་བྱས་དགོངས་པ་ཞུས་བཞག་པ་དེ་འདྲའི་རྐྱེན་གང་ཡང་མ་རེད། ད་རིང་འདི་བཀའ་ཤག་གིས་ད་ཐུགས་བློ་མ་ཁེངས་པའི་གི་རྒྱུ་མཚན་དེ་འདྲ་མ་དྲངས་ཡོད་རེད། དེ་ཚོ་ང་ཚོ་རེ་རེ་རེ་བྱས་འགྲོ་ཆོག་གི་རེད། འདི་འཛིན་སྐྱོང་བཀའ་ཤག་གི་ངོས་ནས་མང་ཚོགས་ནང་ལོགས་ལ་བསམ་ཚུལ་གང་བྱུང་བཞག་པ་འདི་གས་འདི་ཕྱི་གསལ་ནང་གསལ་བྱས་བྱས་ཆ་ཚང་ཅིག་སྔོན་ནས་གསུང་ཐུབ་ཡོད་པ་ཡིན་ན། ཡང་མེད་ན་ང་ལ་ཡི་གེ་དང་པོ་བཏང་བཞག་ཡ་དེའི་ནང་ལོགས་ལ་དོན་ཚན་དང་པོ་དེ་ཚིག་གྲུབ་དང་པོ་དེ་རྩ་བ་ཉིད་ནས་མ་བཀོད་པ་བྱས་བྱས་ད་རིང་བཀའ་ཤག་གིས་ཨ་ནི་འཕོ་འགྱུར་བཏང་ཡག་གི་འདུག་ཟེར་ནས་ཐག་གཅོད་བྱས་པ་ཡིན། འདི་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་ཟེར་ནས་གསུངས་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་ལས་མཚམས་དུས་ཚོད་འདི་འདྲ་ཅིག་ལ་བཞག་རོགས་བྱས་ནས་གསུངས་བཞག་པ་ཡིན་ན་དེ་གནས་ཚུལ་གང་ཡང་ཆགས་ཡ་མེད་པའི་གནས་སྟངས་ཅིག་རེད། དཔེར་ན་ང་ཡིན་ནའི་མི་བསམ་ཤེས་བྱེད་མ་ཤེས་མཁན་ཅིག་རྩ་བ་ཉིད་ནས་མེད། དཔལ་ལྡན་སྲིད་སྐྱོང་མཆོག་དགོངས་པ་ལ་ཡ། ཨ་ནི་དོན་གཅོད་སྤེན་པ་ཚེ་རིང་མཉམ་དུ་ད་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཟེར་ནས་དགོངས་པ་ལ་ཡ་བྱུང་ཡོད་པ་ཡིན་ན། ང་སྒེར་ལ་འབྲེལ་བ་གནང་བ་ཡིན་ནའི། ཁྱེད་རང་མཉམ་དུ་ད་ལས་ཀ་བྱེད་ཡ་ཁག་པོ་ཆགས་ཀྱི་འདུག་གནས་ཚུལ་འདི་འདྲ་འདི་འདྲ་འདི་འདྲ་རེད་ཤག་ཨ་ནི་ཁྱེད་རང་དགོངས་པ་ཞུ་རོགས་གྱིས་ལབ་པ་ཡིན་ནའི་ངས་རྩ་བ་ཉིད་ནས་ཨུ་ཚུགས་བརྒྱབ་བྱས་ང་བསྡད་ཀྱི་ཡིན་ཟེར་ནས་ངས་ལབ་ཀྱི་མ་རེད། གལ་སྲིད་དེ་འདྲ་འདྲ་བོ་བྱུང་ཡོད་པ་ཡིན་ན་ད་རིང་ང་ཚོ་མང་ཚོགས་ནང་ལོགས་ལ་ཡ་གནས་ཚུལ་ཆེན་པོ་ཆགས་དགོས་ཡ་གི་གནས་སྟངས་དེ་ཡོད་མ་རེད། ད་ཡིན་ནའི་དེ་འདྲས་མ་བྱུང་བའི་རྐྱེན་གྱིས་ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་རྐྱེན་ཆེན་པོ་ཞིག་ཆགས་པ་རེད། དུས་ད་ལྟ་ཡིན་པ་ཡིན་ནའི་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པ་རེད། ངའི་ངོས་ནས་འབོད་སྐུལ་ཞུ་དགོས་ཡ་དེ་ཞུས་ཟིན། ད་ད་ལྟའི་གི་གནས་སྐབས་སུ་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་གི་འགན་ཡོངས་རྫོགས་དེ་འཛིན་སྐྱོང་བཀའ་ཤག་ལ་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡོད་རེད། དེ་ཡིན་དུས་ཙམ་པ་གང་གནང་དགོས་ཀྱི་ཡོད་ནའི་དེ་གནང་དགོས་ཀྱི་རེད་ཟེར་བྱས་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་སོང་། ད་ལྷག་པར་དུ་ངའི་ངོས་ནས་ཨ་རི་བོད་ཀྱི་ཐེབས་རྩའི་གི་ས་ཡ་གཅིག་དང་ཕྱེད་ཀའི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན། གསར་འགོད་པས་སྐད་ཆ་དྲིས་པ་རེད། མང་ཚོགས་ཀྱིས་ཁ་པར་བཏང་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བརྒྱུད་ལམ་ཁག་དང་མང་ཚོགས་ལ་ཡ་ད་གནས་ཚུལ་འདི་ཆེན་པོ་ཆགས་པ་ཡིན་ན། མ་འོངས་པ་བོད་མིའི་སྒྲིག་འཛུགས་ལ་གནོད་ཡ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གིས་ཕན་ཡ་མེད་པའི་རྒྱུ་མཚན་དེ་ངས་ཤེས་ཀྱི་ཡོད་པ་སོང་ཙང་ངས་མང་ཚོགས་ལ་རྩ་བ་ཉིད་ནས་ཞུས་མེད། བརྒྱུད་ལམ་ཁག་ལ་ཡང་རྩ་བ་ཉིད་ནས་ཞུས་མེད། འདི་བཀའ་ཤག་གི་དོན་ཚན་10་ཟེར་ཡ་གི་ཨ་ནི་ང་ལ་ཡ་ཉེས་འཛུགས་བྱས་བཞག་པའི་གི་དེའི་ནང་ལ་ཐོག་མ་བཏོན་གནང་བ་རེད། དེའི་རྗེས་སུ་ཨ་ནི་གནས་སྟངས་ག་རེ་ཆགས་ཡོད་མེད་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཊོ་རོན་ཊོ་བོད་རིགས་མི་མང་འདུ་འཛོམས་ཡོད་ས་ལ་ཡ་ཨ་ནི་རྒྱས་བཤད་རྒྱས་པ་ཅིག་གནང་བྱས། དེའི་ཐོག་ལ་ཡ་མ་འོངས་པ་གནས་ཚུལ་ག་རེ་ཆགས་པ་ཡིན་ནའི་ཨ་ནི་འདི་གའི་འགན་ཡོངས་རྫོགས་འདི་བཀའ་ཤག་རང་གིས་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་དཔལ་ལྡན་སྲིད་སྐྱོང་མཆོག་རང་གིས་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ངའི་ངོས་ནས་ཨ་ནི་སྔོན་ལ་བཏོན་བཞག་པ་དེ་འདྲ་གང་ཡང་མེད་ཟེར་ནས། དེ་ཡང་ད་རིང་དེ་གསལ་པོ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་དངོས་ཡོད་གནས་ཚུལ་དང་ཨ་ནི་བརྒྱུད་རིམ། ད་རིང་ངས་ཞུ་ཡས་དེ་དངོས་ཡོད་གནས་ཚུལ་དང་བརྒྱུད་རིམ་ཡོངས་གྲགས་ཞུས་པའི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་ལ་ཨ་ནི་མང་ཚོགས་ནང་ལོགས་ལ་ཡ་ཏན་ཏན་གཟིགས་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོའི་འགན་དེ་འཛིན་སྐྱོང་བཀའ་ཤག་ནས་བཞེས་དགོས་ཀྱི་ཡོད་རེད། ངེད་ཀྱིས་ད་རིང་དེ་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་ཚོའི་སྒྲིག་འཛུགས་དེ་ཨ་ནི་སྲ་བརྟན་ཡོང་བ་ལ་ཡང་ཁྲིམས་སྒྲིག་གི་དབང་སྒྱུར་དེ་གང་ཟག་གི་དབང་སྒྱུར་ལ་འགྲོ་ཡ་ཉེན་ཁ་ཡོད་པ་དེ་ནས་སྐྱོབ་ཡ་དང་། ཨ་ནི་ཁྲིམས་སྒྲིག་གི་དབང་སྒྱུར་དེ་གི་གཞི་རྟེན་དེ་འཛིན་སྐྱོང་གི་ཐག་གཅོད་ཁྲིམས་དང་སྒྲིག་གཞིའི་གི་དགོངས་དོན་དང་མཐུན་པ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་མ་འོངས་པ་ལས་དོན་ག་འདྲ་ཞིག་གནང་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་མཐུན་པ་གནང་དགོས་ཡ་གི་གསལ་འདེབས་ཞུ་ཡ་གི་ཆེད་དུ་ཡིན། དེ་ནང་བཞིན་བྱས་ནས་གཞུང་དང་མི་མང་བར་ལ་ཡ་ཨ་ནི་དམ་ཚིག་གཅིག་སྒྲིལ་གྱི་རྩ་བ་དེ་ཨ་ནི་འཛིན་སྐྱོང་གི་བྱེད་སྒོ་གང་གནང་པ་ཡིན་ནའི་དེ་ཚང་མ་ལོ་ཕྱི་གསལ་ནང་གསལ་བྱེད་ཡ་ལ་ཡ་སྐུལ་འདེད་ཞུ་ཡ། ཨ་ནི་སྦས་སྐུང་བཟོ་འདྲ་པོ་ཅིག་དང་དོགས་པ་སློང་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་བྱས་བྱས་གནང་དགོས་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་མང་ཚོགས་ནང་ནས་དྲང་བདེན་བྱས་བྱས་ལས་ཀ་དྲང་བདེན་བྱས་བྱས་པ་ཡིན་ན་མི་མང་ངོས་ནས་ཆེ་མཐོང་ཅིག་སླེབས་ཀྱི་རེད། ཡིད་ཆེས་ཅིག་སླེབས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་ཆེ་མཐོང་ཡོང་ཡ་གི་ཆེད་དུ་དང་། ཨ་ནི་མང་ཚོགས་ཀྱི་ཨ་ནི་ཅིག་སྒྲིག་འཛུགས་ལ་ཡ་ཡིད་ཆེས་མ་བརླག་པའི་ཆེད་དུ་ད་རིང་ངས་གསལ་བཤད་འདི་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་འདྲ་ཞིག་ཡིན་ཕྱིན་ནས་ཞུ་ཡ་གཅིག་བྱས། དེ་ནས་བཀའ་ཤག་ལ་ཡ་དོན་གཅོད་འཕོ་འགྱུར་བྱེད་ཡ་གི་སྐུ་དབང་འདི་ཡོད་པ་འདི་ངས་རྩོད་པ་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། ད་ལྟ་བར་དུ་རྩོད་པ་རྒྱག་མ་མྱོང་། མ་འོངས་པ་ཡིན་ནའི་རྩོད་པ་རྒྱག་གི་མ་རེད། ཡིན་པ་ཡིན་ནའི་ཧོ་ལན་གྱི་སྐུ་དབང་ཁྱབ་བསྒྱུར་གནང་སྟངས་དེ་ག་འདྲས་གནང་པ་རེད། ད་དེ་ཚོར་དྲི་བ་མང་པོ་ཡོད་རེད། ང་ལྟ་བུ་ཡིན་པ་ཡིན་ན་ལས་བྱེད་མ་ཡིན་པ་ཅིག་ཨ་ནི་དོན་གཅོད་ལ་ཡ་བསྐོ་བཞག་བྱས་པ་ཡིན་པས་སོང་ཙང་། དེ་ལྟ་བུའི་གི་ལས་བྱེད་ཅིག་གིས་བླང་དོར་སྒྲིག་གཞི་འཁྱེར་དགོས་ཀྱི་རེད་མ་རེད་ཟེར་ཡ་གི་གནས་སྟངས་ཀྱི་དྲི་བ་མང་པོ་ཞིག་སླེབས་ཡོང་གི་རེད། བླང་དོར་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་པ་ཡིན་ན། ལས་བྱེད་དེ་ཡང་བླང་དོར་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་རེད་ལ། དེ་ག་ནང་བཞིན་གྱི་དེ་བསྐོ་བཞག་བྱེད་མཁན་གྱི་འཛིན་སྐྱོང་བཀའ་ཤག་གིས་བླང་དོར་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་རེད། བླང་དོར་སྒྲིག་གཞི་དགོངས་དོན་བྱས་བྱས་ཨ་ནི་ཐག་གཅོད་གནང་སྟངས་ཀྱི་བརྒྱུད་རིམ་འདི་ག་དེ་ཆ་ཚང་བྱས་བྱས་ཕེབས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལས་བྱེད་དེ་གིས་བླང་དོར་སྒྲིག་གཞི་འཁྱེར་དགོས་པ་བྱས། བསྐོ་བཞག་གནང་མཁན་གྱིས་བླང་དོར་སྒྲིག་གཞི་ལ་ཡ་རྩིས་མེད་བཏང་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་དེ་ཚོའི་ཐོག་ལ་ཡ་དཔེར་ན་མང་ཚོགས་ནང་ལོགས་ལ་ཡ་ད་ཅིག་རྩོད་གླེང་འདྲ་བོ་མང་པོ་ཡོང་གི་ཡོད་རེད། མ་འོངས་པ་གཅིག་བྱས་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དེ་ཚོའི་སྐོར་ལ་ཡ་བཀའ་མོལ་ཡོང་མདོག་ཁ་པོ་རེད། དེ་ལ་དཔག་པའི་གི་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཡང་གསལ་ཁ་སྟོན་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་སྟོན་དགོས་ཡ་དེ་འདྲའི་གི་གནས་སྟངས་ཏན་ཏན་ཆགས་སྲིད་པ་རེད། ང་རང་གི་ངོས་ནས་གལ་སྲིད་ད་ལྟའི་གནས་ཚུལ་འདིའི་སྐོར་ལ་ཡ་དྲི་བ་མང་པོ་ཅིག་སླེབས་ཡ་དང་། དྲི་བ་འཛིན་སྐྱོང་གི་ངོས་ནས་དྲི་བ་བཏང་པ་ཡིན་ན། ཨ་ནི་བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་གཙང་མ་བཟོ་དགོས་ཀྱི་ཡོད་པ་ཡིན་ནའི་གཙང་མ་བཟོ་ཡ་གི་གྲ་སྒྲིག་ཨང་གསར་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ནང་བཞིན་བྱས་ནས་ངེད་ཀྱི་གསལ་བཤད་དེ་ཞུས་པའི་རྗེས་སུ། ཡིག་ཆ་དཔང་རྟགས་དང་བཅས་པའི་གསལ་བཤད་དེ་ཞུས་ཚར་བའི་རྗེས་སུ། འཛིན་སྐྱོང་བཀའ་ཤག་གི་ངོས་ནས་ངེད་ཀྱི་གསལ་བཤད་བྱས་པ་དེ་དེ་གའི་དེ་བདེན་པ་མ་ཡིན་པའི་གནས་ཚུལ་གྲུབ་པ་ཡིན་ན། དེ་ལ་ཡ་དེའི་རྗེས་སུ་ངའི་ངོས་ནས་ཨ་ནི་འདི་གཙང་མ་ག་འདྲ་བཟོ་དགོས་ཀྱི་འདུག་ཨ་ནི་མང་གཙོའི་གི་འགྲོ་ལུགས་གཞིར་བཟུང་གིས་ང་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་མང་གཙོའི་གི་ཁེ་དབང་ཡོངས་སུ་རྫོགས་པ་ལོངས་སྤྱོད་ནས་ཨ་ནི་ངས་ཐབས་ལམ་ག་འདྲ་བཙལ་དགོས་ཀྱི་ཡོད་ན་འདི་བཙལ་གྱི་ཡིན་ཞེས་བྱས་ད་རིང་རྣམ་པ་ཚོ་བརྒྱུད་ནས་ཞུ་ཡ་གི་འདོད་པ་དེ་བྱུང་། ཨ་ནི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་རེད། ད་ག་ནང་བཞིན་གྱི་སྲིད་བྱུས་འཛིན་སྟངས་ད་སྤྱི་ཡོངས་ཀྱི་གནས་ཚུལ་རྒྱ་ཆེ་ཡ་དེ་འདྲའི་སྐོར་ལ་ཡ་ད་རིང་ངས་གསར་འགོད་ལྷན་ཚོགས་འདི་བརྒྱུད་ནས་གང་ཡང་ཞུ་ཡ་མེད། དེ་ཞུ་དགོས་ཡ་གི་རྒྱུ་མཚན་གང་མཐོང་གི་མི་འདུག་དེ་ཚོ་གྲངས་ཀ་དེ་མང་གཙོའི་ཀ་བ་གསུམ་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འཛིན་སྐྱོང་ལ་སྟངས་འཛིན་གནང་དགོས་ཀྱི་ཡོད་རེད། དེ་ཚོ་འདི་ག་དེ་གནང་དང་གནང་བཞིན་པ་རེད། མ་འོངས་པ་ཡིན་ནའི་ཏན་ཏན་གནང་གི་རེད་བསམ་གྱི་ཡོད། ད་རིང་ངས་ཞུ་ཡ་དེ། ང་ཟླ་བ་15་རིང་ག་ལ། ལོ་གཅིག་དང་ཟླ་བ་3་རིང་ག་ལ་ཡ་དོན་གཅོད་ཀྱི་འགན། བྱང་ཨ་རིའི་གི་དོན་གཅོད་འགན་འཁྱེར་བའི་སྐབས་སུ་གནད་དོན་གང་བྱུང་བ་དེ་ག་རང་ཐོག་ལ་ཡ་འགྲེལ་བཤད་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་འགྲེལ་བཤད་ཞུ་ཡ་དེ་ཡང་ད་ལྟ་འཛིན་སྐྱོང་བཀའ་ཤག་གིས་དོན་ཚན་10་ཟེར་ནས་གསུངས་ཡོད་རེད། ད་དོན་ཚན་10་དེ་ཡང་ཨ་ནི་མདོར་བསྡུས་པ་ཡིན་ན་དོན་ཚན་གསུམ་ནང་ལ་ཡ་བསྡུས་བྱས། དོན་ཚན་དང་པོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་འདོད་བློ་ཁེངས་པ་ཞིག་ཏུ་གྱུར་མེད་པ་མ་ཟད། ཨ་ནི་བཀའ་ཤག་ནས་མུ་མཐུད་ཡིད་ཆེས་བློས་འགེལ་མི་ཐུབ་པའི་གནས་སྟངས་ཤིག་ཏུ་གྱུར་ཡོད་ཟེར་བའི་སྐོར་དེ་དང་པོ་དེ་ཡིན། དེའི་ནང་ལོགས་དང་གནད་དོན་འདི་དང་འབྲེལ་བ་ཡོད་པའི་གི་དོན་ཚན་10་ཟེར་བ་དེ་ནང་ལ་ག་རེ་འབྲེལ་བ་ཆགས་ཀྱི་ཡོད་ནའི་དེའི་འབྲེལ་བ་འགྲེལ་བཤད་ཞུ་གི་ཞུ་གི་ཞུ་ནས་འདུག་བཞིན་འགྲོ་ཡ་ཡིན། དོན་ཚན་གཉིས་པ་དེ་བཀའ་ཤག་གི་ཐུགས་རེ་ལྟར་ལས་དོན་མ་འགྲུབ་པ་ཟེར་ཡ་དེའི་སྐོར་དེ་ལ་འགྲེལ་བཤད་ཞུ་ཡ་ཡིན། དོན་ཚན་གསུམ་པ་དེ་ལ་ཡ་ཨ་ནི་འཛིན་སྐྱོང་བྱ་སྤུས་ལོན་གྱི་གོ་རིམ་ལ་ལྟོས་མེད་གནང་བ་ཟེར་ཡ་དེའི་སྐོར་དེ་ལ་ཡ་གསལ་བཤད་རེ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 ་བྱས་བྱས། ཨ་ནི་སྐྱོན་འཛུགས་རེ་རེ་རེ་ལ་ཡ་ཨ་ནི་གསལ་བཤད་རེ་རེ་རེ་བྱས་ནས་འདུག་བཞིན་ཞུ་འགྲོ་ཡ་ཡིན། ད་ཡིན་ན་འདི་གསལ་བཤད་མ་ཞུས་ཀྱི་གོང་ལ་ཡ་ཨ་ནི་ངས་བཀའ་ཤག་གིས་ང་ལ་ཡ་ཉེས་འཛུགས་དོན་ཚན་10་ཟེར་ཡ་གི་དོན་ཚན་10་ཡོངས་རྫོགས་ལ་ཡ་སྤྱི་ཡོངས་ཀྱི་ང་རང་མཐོང་ཚུལ་ཁ་ཤས་ཤིག་བྱུང་། འདི་དོན་ཚན་10་འདི་དང་པོ་འདུག་སེ་མར་ཀློག་ཡོང་པའི་སྐབས་ལ་ཡ་མཐོང་ཚུལ་ཁ་ཤས་ཤིག་བྱུང་། དེ་གས་འདི་མར་ཅིག་ཞུས་བཞག་ན་བསམས་སོང་། མཐོང་ཚུལ་དང་པོ་དེ་ག་རེ་བྱུང་ཟེར་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་ཚབ་མཆོག་གིས་ཚེས་9་ཉིན་མོ་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། མ་འོངས་པ་ལ་ཡ་འཐུས་ཤོར་འགྲོ་རྒྱུའི་གི་བཀའ་ཤག་ལ་ཐུགས་འཚབ་ཆེན་པོ་བྱུང་ཟེར་ཡ་དེ་གཅིག་གསུངས་ཡོད་རེད། ད་ནང་བཞིན་བྱས་ནས་ཡང་དྲི་བ་གཅིག་ལ་ཡ་ལན་འདེབས་གནང་པའི་སྐབས་སུ། མ་འོངས་པ་ལ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་མཐོང་སོང་ཟེར་ནས། སྲིད་ཚབ་ཀརྨ་དགེ་ལེགས་གཡུ་ཐོག་མཆོག་ནས་འདི་གསུངས་ཡོད་རེད། འདི་གསུངས་ཡོང་དུས་ཙམ་པ་ལ་ཡ་ག་རེ་སྒྲུབ་ཀྱི་ཡོད་རེད་ལབ་པ་ཡིན་ན། ང་འདྲ་པོ་གཅིག་གིས་གོ་བ་ག་རེ་ལེན་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་འཐུས་ཤོར་འགྲོ་མ་སོང་། མ་འོངས་པ་ལ་འཐུས་ཤོར་འགྲོ་ཡས་ཀྱི་ཉེན་ཚབས་ཅིག་མཐོང་སོང་། འཐུས་ཤོར་འགྲོ་ཡས་ཀྱི་ཉེན་ཁ་ཅིག་མཐོང་སོང་ཟེར་ནས་འདི་གསུང་གི་ཡོད་པ་དེ་ལ་ངས་གོ་བ་བླང་དགོས་པ་རེད། དེ་ཡིན་དུས་ཙམ་པ་རྗེས་སུ་བཀའ་ཤག་གི་དོན་ཚན་10་བཏོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་འཐུས་ཤོར་བཏང་བ་དང་དེ་འདྲའི་མང་པོ་ཞིག་བཏོན་ཡོང་དུས། དེའི་སྐབས་ཀྱི་དཔལ་ལྡན་སྲིད་ཚབ་མཆོག་གིས་བཀའ་ཤག་གི་སྐུ་ཚབ་གནང་ནས་གསུངས་བཞག་པ་དང་། ད་ལྟ་དོན་ཚན་10འི་ནང་དོན་འདི་གས་འདི་འགལ་ཟླ་ཆགས་ཀྱི་འདུག་ཟེར་ཡ་གི་འདིའི་མཐོང་ཚུལ་གཅིག་བྱུང་། མཐོང་ཚུལ་གཉིས་པ་དེ་ག་རེ་བྱུང་ཟེར་ན། ང་ལ་ཡ་ཉེན་བརྡ་མཐའ་མ་ཟེར་བ་དེ་བཏང་བ་རེད། དེའི་ནང་ལོགས་ལ་ཡ་ཨ་ནི་བླང་དོར་སྒྲིག་གཞི་འགལ་བཞག་ཟེར་ལབ་ཡོད། ཁྱེད་རང་གིས་བླང་དོར་སྒྲིག་གཞི་འགལ་བཞག་ཟེར། ད་བླང་དོར་སྒྲིག་གཞི་འགལ་བཞག་ཟེར་ལབ་པ་ཙམ་ཅིག་མ་གཏོགས་ཀྱི་བླང་དོར་སྒྲིག་གཞི་དེབ་གང་ཚང་ཞིག་ཡོད་རེད། བླང་དོར་སྒྲིག་གཞིའི་ནང་ལོགས་ནས་དོན་ཚན་འདི་འདྲ་ཅིག་འགལ་བཞག་ཟེར་ནི་རྩ་བ་ཉིད་ནས་གསུངས་ཡོད་མ་རེད། འདི་གསུངས་ཡོད་རེད་དེ། ཡིན་ནའི་སྲིད་ཚབ་ཀྱིས་དཔལ་ལྡན་སྲིད་ཚབ་མཆོག་གིས་གསར་འགོད་པར་མཇལ་འཕྲད་གནང་བའི་སྐབས་སུ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འཛིན་སྐྱོང་གི་གནད་དོན་འདི་དང་འདི་འགྲིག་ཡོད་མ་རེད། སྒྲིག་གཞི་དོན་ཚན་འདི་དང་འདི་འགལ་ཡོད་རེད་མ་རེད་ཟེར་ནི་ང་ཚོས་ཟེར་གྱི་ཡོད་མ་རེད། གནས་ཚུལ་མང་པོ་ཞིག་བསྡོམས་ནས་ཆགས་པ་རེད་ཟེར་ནི་དཔལ་ལྡན་སྲིད་ཚབ་མཆོག་གིས་དེ་དུས་འདི་གསུངས་པ་རེད། གནས་ཚུལ་འཛིན་སྐྱོང་གི་གནས་ཚུལ་གང་དང་གང་ཡོད་པ་རེ་རེ་མ་འགྲིག་པའི་ཐོག་ནས་བཀའ་ཆད་བཏང་བཞག་པ་དེ་འདྲ་རྩ་བ་ནས་མ་རེད་ཟེར་ནི། འདུག་ཟེར་ནི་དཔལ་ལྡན་སྲིད་ཚབ་མཆོག་གསུངས་ཡོད་རེད། དོན་ཚན་10་ཟེར་བའི་དེའི་ནང་ལོགས་ལ་ཡ་ཨ་ནི་ཇ་སྤུ་སྣོན་གྱི་གོ་རིམ་ལ་བསྟོད་སྨད་བྱས་འདུག་ཟེར་བྱས་དེ་གསུངས་ཡོང་དུས་ཙམ་པ་ལ་ཡང་རང་བཞིན་གྱིས་དཔལ་ལྡན་སྲིད་ཚབ་མཆོག་གིས་བཀའ་ཤག་གི་སྐུ་ཚབ་བྱས་ནས་གསུངས་བཞག་པ་དང་དོན་ཚན་10་དེ་གཉིས་གཉིས་ནང་འགལ་ཆགས་ཀྱི་འདུག་བསམ་ཡ་གི་སེམས་འཚབ་ག་ཚོད་ངའི་སེམས་ཀྱི་ཚོར་བ་ཅིག་འདུག་བྱུང་སོང་། དེ་ནས་མཐོང་ཚུལ་གསུམ་པ་དེ་ག་རེ་བྱུང་ཟེར་ན། དོན་ཚན་10་ཟེར་ཡ་དེའི་ནང་ལོགས་ལ་ཡང་། ད་དེ་སྒྲུབ་སྟངས་ཀྱི་ཐོག་ནས་མར་འདུག་བལྟས་པ་ཡིན་ན། དོན་ཚན་དང་པོ་དང་10་པ་གཉིས་དེ་ལ་ཡ་ཁྱེད་རང་གི་ནོར་འཁྲུལ་འདི་བྱས་བཞག་ཟེར་ནི་དོན་དག་རྡོག་རྡོག་ཅིག་གང་ཡང་མི་འདུག་འདི་དོན་ཚན་དང་པོ་དང་10་པ་གཉིས་དེ་སྔོན་གླེང་བཟོ་འདྲ་པོ་ཅིག་དང་སྤྱི་བསྡོམས་བཟོ་འདྲ་པོ་ཅིག་རེད་ཤག་མ་གཏོགས་ཅིག་གི་དེའི་ནང་ལ་ཡ། ད་དཔེ་བྱས་ན་10་ཚང་ཡག་གི་ཆེད་དུ་ཡིན་གྱི་རེད་བ། དོན་ཚན་10་ཚང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སྔོན་གླེང་དང་བསྡོམས་དེ་གའི་དོན་ཚན་10་ནང་ལ་ཡ་བཅུག་བཞག་པའི་བཟོ་འདྲ་ཅིག་ཨ་ནི་དོན་ཚན་གསུམ་པ་དང་བཞི་པ་དེ་ཡིན། ད་དེ་སྔ་ངས་གོ་མ་མྱོང་ངས་ད་བརྡ་དོན་ཟེར་ཡ་དེ་རེད། བཀའ་ཤག་གི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་བརྡ་དོན་ཐེངས་གཉིས་བཏང་ཡིན་ཟེར་ཡ་དོན་ཚན་གཉིས་དེ་རེད་ཤག་དེ་ནས་དོན་ཚན་བརྒྱད་པ་དེ་ནི་ང་ལ་ཡ་ཨ་ནི་ད་ཉེན་བརྡ་མཐའ་མ་ཟེར་ཡ། ཉེན་བརྡ་དང་པོ་མེད་པ་གཉིས་པ་མེད་པ་དེ་སྔོན་ལ་ཉེན་བརྡ་རྩ་བ་ཉིད་ནས་མེད་པའི་ཉེན་བརྡ་མཐའ་མ་ཟེར་ཡ་དེ་སྤྱི་ཟླ་7་པའི་ཏ་རིག་25་ལ་བཏང་བཞག་པའི་གི་དོན་ཚན་གཅིག་རེད་ཤག་ད་འདིའི་བར་དེ་ལ་དོན་ཚན་བཞི་འདུག་དོན་ཚན་གཉིས་པ། དོན་ཚན་ལྔ་པ། དྲུག་པ། བདུན་པ། ད་འདི་ལ་ཡང་ངས་ག་རེ་ལབ་ཀྱི་ཡོད་ཟེར་ན། འདི་གས་འདི་བསམ་སྟངས་དྲན་སྐྱེད་ཀྱི་དོན་ཚན་བཞི་རེད་ཤག་ག་རེ་ཟེར་ན། ཁོ་ང་ལ་ཡང་ཉེན་བརྡ་མཐའ་མ་དེ་ག་དུས་བཏང་པ་རེད། སྤྱི་ཟླ་7་པའི་ཚེས་25་ལ་བཏང་པ་རེད། དོན་ཚན་བཞི་འདི་དང་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་བརྡ་དོན་ཡི་གེ་གཉིས་བཏང་ཡོད་ཟེར་ཡ་འདི་གས་ཚང་མ་ལོ། སྤྱི་ཟླ་7་པའི་ཚེས་25་སྔོན་ལ་བྱུང་བཞག་པའི་གནས་ཚུལ་ཤ་སྟག་རེད། གལ་སྲིད་ད་ལྟ་འདིའི་དོན་ཚན་གཉིས་པ་དང་ལྔ་པ་དང་དྲུག་པ་དང་བདུན་པ་འདི་གས་དེ་བཀའ་ཤག་གིས་ངའི་གི་ནོར་འཛོལ་བྱས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན། སྤྱི་ཟླ་7་པའི་ཚེས་25་ལ་ང་ལ་ཉེན་བརྡ་མཐའ་མ་ཟེར་ཡ་དེ་བཏང་བའི་སྐབས་སུ་དོན་ཚན་འདི་གས་དེ་ག་རེ་བྱས་ནས་མཉམ་དུ་བཅུག་ཡོད་མ་རེད། ཁྱེད་རང་གི་ནོར་འཁྲུལ་འདི་འདྲ་འདི་འདྲ་འདི་འདྲ་བྱས་ཤག་ཟེར་ལབ་ནས། ད་རིང་གསར་པ་གཞི་ནས་ད་དོན་ཚན་10་བཟོ་དགོས་ཀྱི་ཡོད་དུས་ད་10་བཟོ་ཡ་ལ་ཡ་ད་ག་རེ་ག་རེ་འཚོལ་དགོས་ཀྱི་འདུག་ག་རེ་ག་རེ་འཚོལ་དགོས་ཀྱི་འདུག་ཟེར་བྱས་དོན་ཚན་བཞི་གསར་པ་ཡ་བཅུག་དགོས་ཡ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད། དེ་ཡིན་ཙང་དོན་ཚན་བཞི་དེ་ལ་ཡ་ངས་བསམ་སྟངས་དྲན་སྐྱེད་ཀྱི་དོན་ཚན་བཞི་ཟེར་ལབ་ཀྱི་ཡོད། ད་དེ་ནས་དོན་ཚན་དགུ་པ་འདི་དོན་ཚན་10་ཚང་དགོས་ཀྱི་ཡོད་པ་སོང་ཙང་10་ཚང་རོགས་མ་བྱས་བྱས་འདི་ཁ་སྐོང་གི་དོན་ཚན་རེད་ཅེས་ཞུ་གི་ཡོད། འདི་ཟླ་སྒྲོན་ལགས་དང་འབྲེལ་བ་ཡོད་པའི་སྐད་ཆ་དེ་རེད། དེ་ཡིན་དུས་ཙམ་པ་ལ་ཡ་དོན་ཚན་10་འདི་ང་རང་གི་མཐོང་སྣང་བཟོ་འདྲ་པོ་འདི་འདི་འདྲ་འདྲ་བྱུང་སོང་། དེ་ནས་ངའི་མཐོང་སྣང་བཞི་པ་འདི་ག་རེ་ཟེར་ན། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ཉེན་བརྡ་མཐའ་མ་ཟེར་དུས་ཙམ་པ་ལ་ཉེན་བརྡ་དང་པོ་དགོས་རེད། གཉིས་པ་དགོས་རེད། བར་མ་དགོས། ཡང་མིན་ན་ཉེན་བརྡ་སྔོན་ལ་དགོས་རེད། གཅིག་དགོས་རེད་མ་གཏོགས་གཅིག་གི་ཉེན་བརྡ་མཐའ་མ་ཟེར་ཡ་དེ། བརྡ་དོན་ཟེར་ཡ་དེ་གས་དེ་ཉེན་བརྡ་ལ་གོ་ཤེས་ཡ་ཡོད་མ་རེད་བ། རེད་བ། བླང་དོར་གྱི་ལམ་སྟོན་ཟེར་ཡ་ཚོ་ཉེན་བརྡ་ལ་གོ་ཤེས་ཡ་ཡོད་མ་རེད། ཉེན་བརྡ་ཟེར་དུས་ཙམ་པ་ཉེན་བརྡ་རང་གོ་དགོས་རེད། ཝར་ནིང་ནོ་ཊིས་ད་ནི་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཨ་ནི་བརྡ་དོན་ཟེར་ཡ་དང་བླང་དོར་གྱི་ལམ་སྟོན་ཟེར་ཡ་དང་དེ་ཚོའི་དོན་ཚན་ནང་ལ་ཡ་ག་རེ་ཟེར་དགོས་རེད། ཉེན་བརྡ་ནང་ལ་ཡ་བཅུག་བཞག་པ་ཡིན་ན། འདི་རྩ་བ་ཉིད་ནས་འགྲིག་ག་ཡོད་མ་རེད། ད་འདི་བརྡ་དོན། བླང་དོར་གྱི་བརྡ་དོན་ཟེར་ཡ་འདི་ཕལ་ཆེར་ད་ལྟ་བཀའ་ཤག་གི་ཐ་སྙད་གསར་པ་ཅིག་ཡ་འཚོལ་བཞག་པའི་བཟོ་འདྲ་ཅིག་འདུག་ཟེར་ཚོར་སོང་། ད་འདི་ངས་སྤྱི་ཡོངས་ཀྱི་དོན་ཚན་10་གི་ཐོག་ལ་ཡ་ང་རང་གི་མཐོང་ཚུལ་རེད། ད་དེ་ནས་དོན་ཚན་10་འདི་ག་འདི་དོན་ཚན་གསུམ་ནང་ལ་བསྡུས་པ་ཡིན་ན་དང་པོ་འདི་ག་རེ་གསུངས་ཡོད་རེད་ཟེར་ན། ང་སྤེན་པ་ཚེ་རིང་དེའི་སྐབས་སུ་དོན་གཅོད་ཡིན་པའི་སྐབས་སུ་ང་ལ་ཡ་ཡིད་ཆེས་བློ་འགེལ་ཐུབ་ཀྱི་མི་འདུག་གསུང་ཡ་དེ་རེད། ད་ཡིད་ཆེས་བློ་འགེལ་ཐུབ་ཀྱི་མི་འདུག་གསུང་ཡ་དེ། ད་ཡིད་ཆེས་བློ་འགེལ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་ངོས་འཛིན་བྱེད་དགོས་རེད། དོན་ཚན་10་དེའི་ནང་ལོགས་ལ་ཡ་དོན་ཚན་འདིའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ལ་ཡ་ཡིད་ཆེས་བློ་འགེལ་བྱེད་ཐུབ་མ་སོང་ཟེར་ནི་ཚིགས་བཅད་འཁོད་མི་འདུག་ རེད་བ། ད་ཡིན་ནའི་ངས་དོན་ཚན་བརྒྱད་པ་དེ་གཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་ཚོད་རེད། ཡིད་ཆེས་བློས་འགེལ་ཞུ་ཡ་དེ་འདི་ནང་བྱས་པ་ཡིན་ན་དོན་ཚན་གཅིག་དང་འབྲེལ་བ་ཆགས་ཀྱི་འདུག་འདི་ངས་འགྲེལ་བཤད་ཞིག་རྗེས་སུ་ཞུ་གི་ཡིན། ད་ཡིན་ནའི་བྱུང་རིམ་གྱི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ན། དཔེར་ན་2011ལོ་ལ་ཡ་དེ་དུས་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་ལ་ཡ་འོས་འདེམས་བྱུང་བ་རེད། འོས་འདེམས་བྱུང་བའི་སྐབས་སུ་ང་ལ་ཡ་ཐེངས་མ་གཉིས་གསུམ་ཅིག་ང་ཚོ་ཞལ་ལག་མཉམ་དུ་ཞུ་ག་བཅར་བ་ཡིན། ཁྱེད་རང་ནང་སྲིད་བཀའ་བློན་ཡིན་ན་ག་རེ་བྱེད་ས་རེད། ཤེས་རིག་བཀའ་བློན་ཡིན་ན་ག་རེ་བྱེད་ས་རེད། ལྷན་ཁང་ཅི་ཅི་ཡིན་ན་ག་རེ་བྱེད་ས་རེད། དེ་འདྲའི་བཀའ་འདྲི་གནང་གི་འདུག་དེ་དུས་ཙམ་པ་ལ་ཡ་ང་རང་གི་སེམས་ནང་ལ་ངས་གང་ཤེས་པ་འདི་གས་དེ་སྦས་གསང་མེད་པའི་ཐོག་ནས་ངས་འདི་འདྲ་བསམ་གྱི་འདུག་མ་འོངས་པ་འདི་འདྲ་ཞིག་གནང་དགོས་ས་རེད་ཟེར་ཡ་དེ་ངའི་བསམ་ཚུལ་ཚོ་རྦད་དེ་ག་རེ་ཟེར་དགོས་རེད། ད་ཆ་ཚང་ཅིག་ལྷག་བསམ་རྣམ་དག་གི་སྒོ་ནས་ཞུས་ཡོད། ད་ནང་བཞིན་བྱས་ནས་ང་ཚོགས་གཙོ་ལོ་བདུན་དང་ཕྱེད་ཀ་བྱེད་རྒྱུའི་རིང་ལ་ཡ་ལོ་ལྔ་འདི་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལྷན་དུ་རེད། དེ་ཡིན་དུས་ཙམ་པ་ང་ཚོགས་གཙོ་ཡིན་པའི་སྐབས་སུ་མཛད་གཙོ་རྣམ་པ་ཁ་ཤས་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་གིས་སྲིད་སྐྱོང་ལ་ཡ་ཞེ་པོ་ཅིག་དཀར་བཅུག་གི་འདུག་གསུང་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཅིག་ག་རེ་གསུང་གི་ཡོད་རེད། ཁྱེད་རང་གིས་སྲིད་སྐྱོང་ལ་ཡ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་འདུག་གསུང་མཁན་དེ་འདྲ་ཡོད་རེད། གང་ལྟར་ངའི་གི་ལས་ཀ་བྱེད་སྟངས་འདི་ཚོགས་གཙོ་ཡིན་པའི་ཆ་ནས་བློ་གཟུ་བོ་ལ་གནས་བྱས་ལས་ཀ་བྱས་བཞག་ཡོད་མ་གཏོགས་ཅིག་གིས་སྲིད་སྐྱོང་ང་ཚོ་ངོ་ཤེས་པ་ཡིན་པའི་ཆ་ནས་སྲུང་སྐྱོབ་བྱེད་ཡ་དང་། ཡང་སྐབས་རེ་སྐབས་རེ་མ་འགྲིག་པའི་ཐོག་ནས་མང་པོ་བཀར་བཅུག་ཡ་གི་གནད་དོན་དེ་འདྲ་རྩ་བ་ཉིད་ནས་བྱས་མེད། འདི་རྣམ་པ་ཚང་མ་ལ་རྒྱུས་ཡོད་པ་རེད། དེ་ང་དེ་བསྡད་ཤུལ་རིང་ལ་ད་ལྟ་ཕེབས་མཁན་མང་ཆེ་ཅིག་རྡ་རམ་ས་ལ་བཞུགས་བཞུགས་པ་རེད། ངས་ལས་ཀ་བྱེད་སྟངས་ག་འདྲས་བྱེད་ཡོད་མེད་དེ་ཚོ་མཁྱེན་གྱི་ཡོད་རེད་ཟེར། འདི་ཚང་མ་ལོག་མཁྱེན་གྱི་ཡོད་རེད་ཟེར་ཞུ་ཡ་གཅིག་ཡིན། དེ་ནས་འོས་བསྡུའི་སྐབས་ལ་ཡིན་པ་ཡིན་ནའི་ལབ་གླེང་མང་པོ་བྱུང་ཡོད་རེད། ཡིན་ནའི་སྒེར་གྱི་འཁོན་འཛིན་གྱི་ཐོག་ལ་ཡང་རྩ་བ་ཉིད་ནས་ཞུ་རྒྱུ་མ་བྱུང་། ཞུས་མེད། ཨ་ནི་སྐྱོན་འཛུགས་དེ་འདྲའི་རྩ་བ་ཉིད་ནས་ཞུས་མེད། འོས་བསྡུ་གི་རྗེས་ལ་ཡང་ང་རང་གཉིས་ཀ་མཉམ་དུ་ཐོན་བྱས་གསར་འགོད་གསལ་བསྒྲགས་བྱས་པའི་སྐབས་སུ་ཡིན་པ་ཡིན་ནའི་དེའི་སྐབས་ལ་གང་ཞུས་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་ཡིན་མ་གཏོགས་ཅིག་གིས་ཨ་ནི་ཡང་ཅིག་དེ་བ་ལ་ཡང་བཟོ་བཅོས་འདྲ་བོ་བརྒྱབ་བྱས་ཞུས་བཞག་པ་དེ་འདྲའི་རྩ་བ་ཉིད་ནས་མེད། འདི་ཞུས་པ་ལ་བརྟེན་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་སྐྱོན་ཡོད་མ་རེད་ཟེར་ནས་ངས་དུས་ནམ་ཡང་ཞུ་རྒྱུ་མ་བྱུང་། དེ་ཡང་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་། གང་ཞུས་པ་དེ་ག་དེ་དངོས་ཡོད་གནས་ཚུལ་གཞིར་བཞག་པའི་ཐོག་ནས་ཞུས་བཞག་པ་མ་གཏོགས་ཅིག་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་དཀྲོག་གཏམ་རྒྱག་ཡ་དང་དཀྲུག་ཤིང་རྒྱག་ཡ་དང་དེ་འདྲའི་ཆེད་དུ་རྩ་བ་ཉིད་ནས་ཞུས་མེད་ཞེས་བྱས་དེ་ཞུ་གི་ཡོད། དེ་ནས་འོས་བསྡུ་གི་རྗེས་ལ་ཡང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུངས་བཞག་ཡ་དེ་ག་དེ་རེད། གསུངས་བསྡད་ཡ་དེ་རེད། 2016གི་སྤྱི་ཟླ་4པའི་ཚེས་18ཉིན་མོ་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་དུས་ང་ཚོགས་གཙོའི་ལས་འགན་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ངའི་རྩར་ཕེབས་སོང་། ངའི་རྩར་ཕེབས་ནས་ཁྱེད་རང་སྦེལ་ཇམ་གྱི་དོན་གཅོད་བྱེད་ཐུབ་ཀྱི་རེད་པས་ཟེར་གསུང་གི་འདུག་འདི་ང་རང་རང་གི་ཐག་གཅོད་ཡིན། ཨ་ནི་ད་ལྟ་གཞན་པ་སུ་གཅིག་ལ་ཡ་ལབ་མེད། ཁྱེད་རང་གི་བྱུང་བ་ཡིན་ན་ཉི་མ་གཅིག་གཉིས་ནང་ལ་ཡ་ལན་སྤྲད་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་སོང་། ད་དེའི་སྐབས་དེ་ངས་གནས་སྟངས་མང་པོ་ཅིག་ལ་ཡ་དཔྱད་པ་བྱས་པ་ཡིན། བསམ་བློ་བཏང་བ་ཡིན། གནས་སྟངས་མང་པོ་ཅིག་ལ་ཡ་བསམ་བློ་བཏང་དཔྱད་པ་བྱས་ནས། ང་ད་ལྟ་སྐབས་ཅིག་རིང་ག་ལ་ཨ་ལེ་རྡ་རམ་ས་ལ་ནས་ཏོག་ཙམ་ཕར་ཐག་རིང་ཞིག་འགྲོ་བཞག་ན་ཡག་ས་རེད། ཨ་ནི་སྤྱི་པའི་གི་ཞབས་ཞུ་ཞུ་ཡའི་གོ་སྐབས་ནི་འདུག་ཨ་ནི་དེ་འདྲའི་ཅིག་ལ་ཡ་བསམ་ནས་ཨ་ནི་སྦེལ་ཇམ་དོན་གཅོད་འདི་འགྲིག་གི་འདུག་ཟེར་བྱས་ངས་ཁས་ལེན་ཞུས་པ་ཡིན། དེ་སྲིད་སྐྱོང་མཆོག་གསུང་ཡ་དེ་བདེན་པ་རེད། དེའི་སྐབས་སུ་ད་དུང་ཉི་མ་བཅུ་གྲངས་ཅིག་དེ་ཨ་ནི་སྦེལ་ཇམ་དོན་གཅོད་ཀྱི་སྔོན་རྩིས་ནང་ལོགས་ལ་ཡ་ད་ག་རེ་ག་རེ་འདུག་ལས་འཆར་ག་རེ་འདུག་དངུལ་བཀའ་འཁྲོལ་ག་རེ་ག་རེ་འདུག་ལས་ཀ་ག་རེ་ག་རེ་བྱེད་ཐུབ་ས་རེད། ཚོགས་གཙོ་ཡིན་པའི་སྐབས་སུ་ས་གནས་ལ་ཡ་མང་པོ་ཅིག་བཅར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡོ་རོབ་ཁྱོན་ཡོངས་ལ་ཡ་ད་ལྟའི་སྐབས་སུ་བོད་པའི་གི་གནད་དོན་གྱི་ཐོག་ལ་ཡ་ད་དོ་སྣང་བྱེད་མཁན་ཏོག་ཙམ་ཉུང་རུ་དང་རྒྱབ་སྐྱོར་བྱེད་མཁན་ཉུང་དུ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་སྦེལ་ཇམ་གྱི་དོན་གཅོད་ཀྱི་འགན་འཁྱེར། ཨ་ནི་དེའི་སྒང་དེ་ལ་ཡ་དབྱིན་ལན་དོན་གཅོད་ཡོད་རེད། ཨ་ནི་མར་ལྷོ་ངོས་ལ་བྱས་པ་ཡིན་ན་ཇི་ནི་ཝ་དོན་གཅོད་ཡོད་རེད། དོན་གཅོད་གསུམ་ཀ་ཐུན་མོང་གི་ཐོག་ནས་ང་ཚོ་ཡོ་རོབ་ཁྱོན་ཡོངས་ལ་ཡ་ལས་ཀ་འདྲ་བོ་ཞིག་ག་རེ་བྱེད་ཐུབ་ས་རེད་ཟེར་བྱས་བསམ་བློ་མང་པོ་བཏང་བ་ཡིན། འོ་འདུག་བྱས་ནས་བཏང་བསྡད་པ་རེད། དེ་ནས། དེའི་སྐབས་དེ་ད་རྣམ་པ་ཚོ་ཕལ་ཆེར་ཐུགས་དྲན་གསོས་ཀྱི་རེད། འོས་བསྡུའི་སྐབས་སུ་བྱུང་བཞག་པའི་གནས་ཚུལ་དེ་ཚོ་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དཔེ་མི་སྲིད་ཐུགས་འཚབ་བྱུང་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་། ང་ཚོགས་གཙོ་ཡིན་པའི་སྐབས་སུ་ད་ང་གཉིས་གཉིས་དེ་སྲིད་སྐྱོང་གི་འོས་མི་གཅིག་ཐོབ་ཟིན་པ་རེད། གཅིག་ད་ལྟའི་ཚོགས་གཙོ་ལས་ཐོག་རེད། ཨ་ནི་ང་གཉིས་གཉིས་ལ་ཡ་མཇལ་ཁ་མ་རག་ནས་ཕལ་ཆེར་ཟླ་བ་གཅིག་ཅིག་འགྲོ་གི་ཡོད་རེད། ལོ་2016་གི་སྤྱི་ཟླ་5་པའི་གི་ཚེས་2་ཉིན་མོ་དེ་ལ་ཡ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་གསུམ་དང་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ང་བྱས་རྗེས་ང་ཚོ་མི་ལྔ་དེ་ལ་ཡ་མཇལ་ཁ་ཐོབ་ཡོད་རེད། མཇལ་ཁའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་རེ་གནང་ཡོད་རེད། ང་ཚོ་ང་གཉིས་གཉིས་ལ་ཡ་བཀའ་བཀྱོན་ག་རེ་ག་རེ་ཕེབས་ཡོད་རེད། དེ་གའི་ཆ་ཚང་ཅིག་ང་ཚོ་ཡིག་ཐོག་ལ་མར་ཕབ་ནས་ཚིག་ཐོ་བཀོད་བཞག་ཡོད་རེད། ཚིག་ཐོ་བཀོད་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཉར་གི་མེད་གསུངས་པ་རེད། འདྲ་བཤུས། དེ་ཡིན་དུས་ཙམ་པ་ད་ལྟ་འདི་འདྲ་བཤུས་ལྔ་ཡོད་རེད། ཁྲིམས་ཞིབ་པ་རྣམ་པ་གསུམ་ལ་རེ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 ་བྱས། ཨ་ནི་འདྲ་བཤུས་ད་བཞི་ཡོད་རེད། དགོངས་དག་བཞི། གཅིག་ང་ལ་ཡོད་རེད། རེད་བ། དེའི་གི་ཡིག་ཆ་འདི་མར་སྤྱི་ཚོགས་ནང་ལོགས་ལ་བཀྲམ་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ཡ་དོ་ཕོག་འགྲོ་ས་རེད་བསམ་བྱས་ད་ལྟ་བར་དུ་ང་ཚོ་གསང་བ་བྱས་ནས་ཉར་ཡོད། མ་འོངས་པ་ཡིན་ནའི་འདི་བཀྲམ་ཡག་གི་འདོད་པ་གང་ཡང་མེད། རེད་བ། འདི་སྤྱི་ཚོགས་སྒྲིག་འཛུགས་ལ་བསམ་བློ་བཏང་བྱས་བྱས་པ་ཡིན། འོས་བསྡུ་གི་ལས་རིམ་འདི་འོས་བསྡུ་གི་ལས་རིམ་ཚར་བ་ཅིག་དང་དེ་ནས་སྒོ་བརྒྱབ་ཟིན་པ་ཅིག་ལ་ངོས་འཛིན་བྱས་རྗེས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་བཀའ་སློབ་ལམ་སྟོན་དང་། བཀའ་བཀྱོན་ག་རེ་ཕེབས་ཡོད་པ་དེ་གའི་དེ་ཚང་མ་ལོ་ང་ཚོ་མང་ཚོགས་ལ་བཀྲམ་མ་དགོས་ཡ། ད་ལྟ་བར་དུ་ཁྲིམས་དཔོན་རྣམ་པ་གསུམ་གྱི་ངོས་ནས་དེ་ཕྱི་གྱར་ཕྱིན་ཡོད་མ་རེད་ལ། ངའི་ངོས་ནས་ཕྱི་གྱར་གང་ཡང་བཏང་མེད། དེ་ག་ཞིག་གིས་དམ་དོན་བྱས་ཡོད་བྱས་རྗེས་དེ་ཅིག་ཞུ་ཡ་ཡིན། དེ་ནས་2016་གི་ཟླ་བ་5་པའི་ཚེས་5་གི་དགོང་མོ་དེ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ང་ཞལ་པར་འབྱོར་སོང་། ཞལ་པར་འབྱོར་བྱས་ཨ་ནི་ཁྱེད་རང་སྦེལ་ཇམ་དོན་གཅོད་འགྲོ་ཡ་དེ་ལ་ཡང་འགྱུར་བ་ཕྱིན་སོང་། ད་ཨ་མི་རི་ཀའི་དོན་གཅོད་ལ་འགྲོ་དགོས་རེད་ཟེར་ནས་འདི་གསུངས་སོང་། ཨ་ནི་སང་ཉིན་དེ་དེའི་སང་ཉིན་དེ་2016་ཕྱི་ཟླ་5་པའི་ཚེས་6་རེད། ཚེས་6་ཉིན་མོ་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཅར། ཨ་ནི་ཨ་རིའི་དོན་གཅོད་ཀྱི་འགན་འཁྱེར་དགོས་ཀྱི་ཡོད་ཙམ་པ་དེ་ལ་ཡང་ད་ལས་དོན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་ལམ་སྟོན་ད་ཞལ་གསལ་འདུག་ཟེར་ནས་མར་ཕེབས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་འབྲེལ་གཞིར་བཟུང་གིས་ཨ་ནི་སྤྱི་ཟླ་6་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་སུ་ཨ་ནི་ལྷན་བཅར་ཞུས་པ་ཡིན། ད་དེ་ནས་སྤྱི་ཟླ་7་པའི་ནང་ལ་ཡང་དེ་ནས་ཚུར་ལོག་བྱས་སྤྱི་ཟླ་7་པའི་ནང་ལ་རྒྱ་གར་རྒྱལ་ས་ལྡི་ལི་གི་ཉེ་འགྲམ་དེ་བ་ཅིག་ལ་ཡང་ཨ་ནི་ཟབ་སྦྱོང་ཅིག་ཚོགས་པ་རེད། ཟབ་སྦྱོང་དེ་ལ་ཡང་ཁྱེད་རང་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་གནང་སོང་། ཕྱི་དྲིལ་ལས་ཁུངས་ནས། འདི་འགྲོ་དགོས་ཀྱི་རེད་གསུངས་པ་ནང་བཞིན་བྱས་ནས་བཅར་བ་ཡིན། ཨ་ནི་ཟབ་སྦྱོང་ལ་བཅར་བའི་སྐབས་སུ་ང་ཚོ་ཉི་མ་རེ་རེ་རེ་གི་ཟབ་སྦྱོང་ལས་རིམ་འདུག་ཕྱིན་ཚར་བ་དང་དགོང་དག་དགོང་དག་ང་ཚོ་ངོ་ཤེས་པ་ངོ་ཤེས་པ་ཕན་ཚུན་ཕར་ཚུར་འཛོམས་བྱས་སྐད་ཆ་བཤད་རེས་བརྩི་གི་ཡོད་རེད། དེ་ནང་བཞིན་བྱས་ནས་ཤར་གླིང་ཟླ་སྒྲོན་ལགས་འདྲ་བོ་བྱིན་པ་ཡིན་ན། ང་ཚོ་སྤྱི་འཐུས་ལོ་ལྔ་མཉམ་དུ་ལས་ཀ་བྱས་ཟིན་པ་རེད། ཁོ་རང་པཱ་ལགས་དང་ཨ་མ་ལགས་ང་རྒྱུས་ཡག་པོ་ཡོད། ཁོ་རང་ཨ་ཞང་ལགས་འདི་ཚོ་ངའི་གྲོགས་པོ་ནང་ནས་འཆམ་པོ་ཡིན། ཉེ་པོ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འཛོམས་པ་རེད། དགོང་དག་གཅིག་འཛོམས་པ་རེད། དགོང་དག་གཅིག་འཛོམས་པ་རེད། ད་འདི་གྲོགས་པོའི་འདུ་ཤེས་རང་བྱས་བྱས་ང་ཚོ་འཛོམས་བཞག་པ་ཅིག་རེད། དེ་ཡིན་དུས་ཚང་མ་དེའི་ནང་ལོགས་ལ་ཡ་ཨ་ནི་བཀའ་མོལ་ག་རེ་བྱུང་ཡོད་དང་མེད་ཟེར་ཡ་ཚོ། གལ་སྲིད་འདི་གཙང་མ་བཟོ་དགོས་ཀྱི་ཡོད་ཟེར་ནས་གསུངས་པ་ཡིན་ན། ཨ་ནི་དོན་ཚན་རེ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 ་ངས་ག་རེ་ག་རེ་བཤད་ཡོད་རེད། རོ། ངས་ག་རེ་ག་རེ་བཤད་ཡོད་དོན་ཚན་རེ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 ་དྲངས་ཡོང་པ་ཡིན་ན། ཨ་ནི་དཔང་རྟགས་ཡོད་ཟེར་ནས་གསུངས་འདུག་ཨ་ནི་དཔང་རྟགས་སུ་ཡོད་པ་ཡིན་ནའི་ཚང་མ་མཉམ་དུ་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་ག་རེ་ག་རེ་བཤད་འདུག་འདི་གཙང་མ་བཟོ་ཆོག་གི་རེད་ཟེར་ནས། འདི་ཞུ་ཡ་ཡིན་མ་གཏོགས་གཅིག་གིས་གཞན་པ་ངས་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་སྲིད་སྐྱོང་ལ་ཡ་དམའ་འབེབས་ཞུ་ཡ་དང་། ཨ་ནི་ཟླ་སྒྲོན་ལགས་ཀྱིས་ཅིག་བློ་ཁ་བསྒྱུར་ཡ་གི་ཐབས་ཤེས་བྱས་པ། ངེད་ཀྱི་བས་དེ་ད་ག་རེ་ཟེར་རེད། ངན་ལབ་སྣ་ཚོགས་བྱས་ཤག་ཟེར་གསུངས་འདུག་ཨ་ནི་ངན་ལབ་ག་རེ་ག་རེ་བྱས་ཡོད་མེད་དེ་གའི་ཚང་མ་དེ་ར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 ེ་དྲངས་ཡོང་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གསལ་བཤད་བྱེད་དགོས་ཡ་གི་གནས་སྟངས་ཅིག་ཡོང་གི་རེད་ཟེར་ནས། འདི་གཅིག་ཞུ་ཡ་དང་། ད་ནང་བཞིན་གཅིག་གི་དོན་ཚན་དགུ་པ་འདི་གི་འོག་ལ་ཡ་ག་རེ་བྲིས་ཡོད་ཟེར་ན། ཨ་མི་རི་ཀ་ལ་ཡ་DC་གཙོས་པའི་གི་ཨ་མི་རི་ཀ་ས་ཁུལ་ག་པར་ཕྱིན་པ་ཡིན་ནའི། ཨ་ནི་དོན་གཅོད་ཀྱིས་སྲིད་སྐྱོང་དང་བཀའ་ཤག་ལ་ཡ་དམའ་འབེབས་བྱེད་ཡ་དེ་ད་ཕལ་ཆེར་ཆ་ཅན་ལྟ་བུ་འདྲ་ཆགས་བསྡད་ཡོད་རེད་ཟེར་ནས་འདི་གསུངས་བཞག་ད་དེ་འདྲའི་སྦུག་སྦུག་ཅིག་གསུངས་ཡོང་དུས་ཙམ་པ་ལ་ལན་རྒྱག་ཡ་ཁག་པོ་ཞེ་པོ་ཞིག་འདུག་བ། ཝ་ཤིང་ཊོན་DC་ལ་ཡིན་པ་ཡིན་ན་DC་ལ་མང་ཚོགས་འཛོམས་པའི་སྐབས་ལ་ངས་དེ་འདྲའི་ག་པར་བཤད་དོ། ཡང་མིན་ན་སྒེར་གྱི་ནང་མི་ནང་ལ་ཡ་འཛོམས་དུས་ཙམ་པ་ལ་ཡ། སུའི་རྩ་ལ་འཛོམས་པ་རེད། ག་རེ་བཤད་དོ། ག་དུས་བཤད་པ་རེད། འདི་གའི་ཆ་ཚང་ཅིག་གསུངས་ཡོང་པ་ཡིན་ན་དེ་ག་ནང་བཞིན་ཨ་མི་རི་ཀ་ས་ཁུལ་གཞན་པ་ཚང་མ་ལ་གསུངས་འདུག་ཨ་མི་རི་ཀའི་ས་ཁུལ་གཞན་པ་ཚོ་ལས་མང་ཚོགས་ནང་ལ་ངས་བཤད་བཞག་པ་ག་རེ་ཡོད་རེད། སྒེར་གྱི་ང་ཚོ་འདུ་འཛོམས་བྱེད་པའི་སྐབས་ལ་བཤད་བཞག་པ་ག་རེ་ཡོད་རེད། འདི་གའི་དེ་ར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 ེ་བྱས་ནས་གསུངས་ཡོང་པ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་ངས་ལན་རྒྱག་གི་ཡིན་མ་གཏོགས་ཅིག་གིས་ད་ལྟ་དེ་སྦུག་སྦུག་ཅིག་གསུངས་ཡོང་དུས་ཙམ་པ་ལ་ཡ། འདི་ལ་ལན་རྒྱབ་ཡས་ཀྱི་དགོས་པ་ཟེར་གང་མཐོང་མི་འདུག་ལན་རྒྱབ་སྟངས་ཀྱང་ཤེས་ཀྱི་མི་འདུག་འོ་འདི་འདུག་ཟིན། དེ་ནས་ད་ང་ཨ་རི་དོན་གཅོད་ཕར་མ་འགྲོ་སྔོན་ལ་རེད། དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ལ་བཞུགས་ཡོད་མ་རེད། ས་གནས་ལ་བཞུགས་མེད་དུས་ཙམ་པ་ལ་ཡ། ང་ཚོ་དོན་གཅོད་གསར་པ་བསྐོ་བཞག་གནང་དུས་ཙམ་པ་ལ་ད་ང་སྐུ་མདུན་མཇལ་ཁ་འདི་ནི་ཕྱི་ཟླ་5་པའི་ཚེས་5་ཉིན་མོ་འདི་རག་ཚར་ཡོད་དུས། ཕྱི་ཟླ་8་པའི་གི་ཕལ་ཆེར་ཚེས་18་19་དེ་བ་ཅིག་ཡིན། དེ་ལ་ཡ་དེ་དུས་སྲིད་ཚབ་ཀརྨ་དགེ་ལེགས་གཡུ་ཐོག་མཆོག་རྩ་ལ་བཅར་བ་ཡིན། ད་ང་འདུག་བྱས་ནས་ཕར་ཨ་མི་རི་ཀ་ཕར་འགྲོ་གི་ཡོད། དོན་གཅོད་ཀྱི་འགན་འཁྱེར་དགོས་ཀྱི་ཡོད། ཨ་ནི་བཀའ་ཤག་གི་ངོས་ནས་ལམ་སྟོན་བཀའ་སློབ་ག་རེ་གནང་ཡ་ཡོད་ནས་གནང་རོགས་བྱེད་ཟེར་ནས་ཁོང་རྩ་ལ་བཅར་བ་ཡིན། ད་ནང་བཞིན་བྱས་ནས་བསྐོ་བཞག་གི་ཡི་གེ་འདི་ནང་ལོགས་ལ་ཡ་གོང་རིམ་ནས་ལམ་སྟོན་ཕེབས་ཀྱི་རེད་ཟེར་གསུངས་པ་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་དྲུང་ཆེ་བསོད་ནམས་ནོར་བུ་དྭགས་པོ་ལགས་རྩ་ལ་བཅར་བ་ཡིན། ཨ་ནི་ཁོ་རང་གིས་ལམ་སྟོན་གནང་དགོས་དེ་ག་གནང་སོང་། ཨ་ནི་ཕ་གིའི་ཨ་མི་རི་ཀའི་ཁྱབ་ཁོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཤེས་རིག་བཀའ་བློན་མཆོག་གིས་ཕར་ང་མ་འགྲོ་སྔོན་ལ་ཡ་གཅིག་ཐུག་རོགས་བྱེད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས་ཤེས་རིག་བཀའ་བློན་བཅར་བ་ཡིན། དཔལ་འབྱོར་བཀའ་བློན་བཅར་བ་ཡིན། ད་དེ་ནས་འདི་བཅར་གྲུབ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་རྒྱལ་ཅིག་ལ་ཕར་ཕེབས་ནས་ཚུར་ཕེབས་ཞོར་ལ་ཡ་ཨ་ནི་ལྡི་ལི་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རྩ་ནས་བཀའ་སློབ་ལམ་སྟོན་ཞུ་ཡ་ལ་ཡ་མཇལ་བ་ཡིན། འདི་ཕྱི་ཟླ་8་པའི་ཚེས་21་ཉིན་མོ་དེ་རེད། ལྡི་ལི་དོན་གཅོད་ལས་ཁུངས་ལ་ཡ་མཇལ་བ་རེད། དེའི་སྐབས་སུ་ད་དམིགས་སུ་བཀར་ནས་འབུར་དུ་ཐོན་པའི་གི་ཨ་ནི་ཁྱེད་རང་འདི་འདི་བྱེད་དགོས་རེད་ཟེར་ནས་ལམ་སྟོན་དམིགས་བསལ་གང་ཡང་ཕེབས་མ་སོང་། ད་ཆབ་སྲིད་ཀྱི་ལས་དོན་དང་དེ་ཚོ་གྲངས་ཀ་དེ་མི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གང་གནང་བ་དེ་གཞི་བཞག་རེད། དེ་ནས་ངས་དེའི་སྐབས་ལ་ཡ་བཀའ་འདྲི་ཞུས་པ་ཡིན། དཔེར་ན་ཨ་རིའི་གཞུང་གི་རོགས་དངུལ་རག་ཡ་PRM་དང་USAID་གི་རོགས་དངུལ་དེ་ཚོའི་ཐོག་ལ་ཡ་དོན་གཅོད་ལས་ཁུངས་ཀྱི་ངོས་ནས་མཇུག་སྐྱོང་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ནས་བཀའ་འདྲི་ཞུས་པའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་པ་རེད་ཟེར་ན། གང་ཡང་ཡོད་མ་རེད་གསུངས་པ་རེད། དེ་གསུངས་ཡོང་དུས་ཙམ་པ་སེམས་ནང་ལ་ཚོར་བ་འདྲ་པོ་དེ་ག་རེ་བྱུང་ཟེར་ན། དེ་སྔ་ཨ་རིའི་དོན་གཅོད་ཀྱིས་ཨ་རིའི་སྲིད་གཞུང་གི་ངོས་ནས་དཔལ་འབྱོར་རོགས་དངུལ་འཐབ་རྩོད་བྱས་པ་རེད་ཟེར་ནས་ཡོངས་ཁྱབ་གསལ་བསྒྲགས་གནང་བཞུགས་ཀྱི་ཡོད་རེད། དེའི་སྔོན་གྱི་ངའི་སྔོན་གྱི་ཨ་རིའི་དོན་གཅོད་ལ་ཡ་འགན་དེ་བསྐུར་ཐུབ་ས་ལ། ང་ལ་ཡ་འགན་དེ་བསྐུར་གི་མི་འདུག་བ་བསམ་ཡ་གི་བསམ་བློ་དེ་བྱུང་སོང་། དེ་ཡིན་བསམ་པ་དུས་དེ་དུས་ནས་ང་ཕར་མ་འགྲོ་སྔོན་ནས་ཨ་ནི་ང་ལ་ཡ་ཡིད་ཆེས་བྱེད་དང་མ་བྱེད་ཀྱི་གནས་སྟངས་དེ་དེ་དུས་ནས་འགོ་བཙུགས་ཡ་ཅིག་དེ་ཡིན་བསམ་པ་ད་དོན་དག་ག་རེ་སྒྲུབ་དགོས་ཟེར་ན། ངའི་ལས་ཀ་བྱེད་སྟངས་ལ་བརྟེན་ནས་བཀའ་ཤག་གིས་ང་ལ་ཡ་ཡིད་ཆེས་བློས་འགེལ་བྱེད་མ་ཐུབ་པ་རེད་དང་། ཡང་མིན་ན་བཀའ་ཤག་གིས་ང་སྦེལ་ཇམ་དོན་གཅོད་ནས་ཨ་རིའི་དོན་གཅོད་བཏང་ཡ་ལ་འགྱུར་བ་ཕྱིན་པ་ནས་བྱས་རྗེས་ཨ་ནི་བཀའ་ཤག་གིས་ང་ལ་ཡིད་ཆེས་མ་བྱེད་ཡ་འགོ་ཚུགས་པ་རེད། རེད་བ། དེ་གཉིས་དེ་ཨ་ནི་གསལ་པོ་བཟོ་དགོས་ཀྱི་འདུག་དེ་ཡིན་ཙང་ངས་ད་ནི་འགྲེལ་བཤད་ཞུ་ཡ་དེ་ད་ནང་དོན་འདྲ་པོ་དེ་འདི་ནས་བྱས་ནས་འགོ་བཙུགས་ཀྱི་ཡོད་རེད། ཕྱི་ཟླ་8་པའི་ཚེས་21་ནས་བྱས་ནས་མར་འགོ་བཙུགས་ཀྱི་ཡོད་རེད། འདུག་བཞིན་རེད། ད་འདི་ནས་བཀའ་ཤག་གིས་འདི་རེད་ད། ད་ལྟ་དོན་ཚན་10འི་ནང་ལོགས་ནས་དོན་ཚན་གསུམ་པ་དེ་རེད། འདི་ཡིག་ཆ་ཨང་གསུམ་པ་དེ་ནང་ལོགས་ལ་ཡ་གསལ་གྱི་རེད། འདི་ལ་ཡ་ད་དོན་གཅོད་ཀྱི་ལས་བྱེད་ཀུན་དགའ་བཀྲ་ཤིས་ལགས་ཨ་ནི་མ་གིའི་ནིའུ་ཡོག་དང་ནིའུ་ཇར་སི། ནིའུ་ཡོག་དང་ནིའུ་ཡོག་ལ་ཡ་ཨ་ནི་བཞག་ཡག་གི་སྐོར་ལ་མང་ཚོགས་ལ་གསལ་བསྒྲགས་བྱས་བཞག་གསུང་ཡ་དེ་རེད། འདི་བཀའ་ཤག་གི་ཕྱག་བྲིས་གནང་བཞག་ཡོད་དེ་རེད། འདི་ཆ་བཞག་གི་ཡིན་ན། དེ་དུས་བཀའ་ཤག་གིས་ཕྱག་བྲིས་འདི་གནང་དུས་ཙམ་པ་ལ་ཡ་ང་དོན་གཅོད་ཀྱི་འགན་འཁྱེར་བྱས་ཟླ་བ་གཉིས་འགྲོ་གི་ཡོད་མ་རེད། ཟླ་བ་གཉིས་འགྲོ་གི་ཡོད་མ་རེད། ཕྱི་ཟླ་ང་དོན་གཅོད་འགན་འཁྱེར་ཡ་དེ་རྩིས་ལེན་ཡ་དེ་ཕྱི་ཟླ་8་པའི་ཏ་རིག་29་ལ་རྩིས་ལེན་པ་རེད། 2016་གི་ཕྱི་ཟླ་10་པའི་གི་ཚེས་16་ཉིན་མོ་དེ་ལ་ཡ་ང་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ལ་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་པའི་སྐབས་སུ་ཨ་ནི། ད་སྐད་ཆ་བཤད་ཡ་དེ་མང་ཆེ་བ་ཅིག་ང་དོན་གཅོད་གསར་པ་སླེབས་པའི་རྒྱུ་མཚན་ལ་བརྟེན་ནས། དོན་གཅོད་ལས་ཁུངས་ཀྱི་ངོས་ནས་མ་འོངས་པ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོའི་སྐོར་ལ་ཡ་མང་ཚོགས་ལ་འགྲེལ་བཤད་བརྒྱབ་པ་རེད། ཨ་ནི་འགྲེལ་བཤད་བརྒྱབ་ནས་དེའི་རྗེས་ལ་ཡ་ཨ་ནི་མི་གཅིག་གིས་སྐད་ཆ་དྲིས་བྱས་ད་ནིའུ་ཡོག་ནིའུ་ཇར་སི་དེ་བོད་པ་མང་ཤོས་ཡིན་པའི་སོང་ཙང་ཨ་ནི་ལས་བྱེད་ཅིག་ནིའུ་ཡོག་ལ་བཞག་གི་རེད་བཞག་གི་མ་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ངས། ང་ཚོའི་བསམ་བློ་ནང་ལོགས་ལ་ཡང་དེ་འདྲ་དེ་འདྲ་ཞིག་ཡོད་ཟེར་བྱས་འགྲེལ་བཤད་བརྒྱབ་པ་རེད། རྒྱུ་མཚན་དེ་འདྲ་དེ་འདྲ་དེ་འདྲ་ཡིན་ཟེར་བྱས་འགྲེལ་བཤད་བརྒྱབ། ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ནས་བཀའ་འཁྲོལ་ཐོན་དགོས་ཀྱི་རེད། བཀའ་འཁྲོལ་མ་ཐོན་པ་ལ་ཡང་ང་ཚོས་འདི་བསྐོ་བཞག་བྱེད་ཐུབ་ཀྱི་མ་རེད་ཟེར་བྱས་དེ་དུས་ང་ཚོས་གསལ་བཤད་ནན་པོ་བྱས་ནས་བརྒྱབ་བཞག་ཡོད་རེད། ད་དེ་འདྲའི་གི་མ་འོངས་ཀྱི་ལས་འཆར་སྐོར་ལ་ཡང་ཨ་ནི་འཛིན་སྐྱོང་བཀའ་ཤག་གིས་བཤད་ཆོག་གི་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། མ་འོངས་པ་ལས་བྱེད་ཚང་མ་ལོག་ལ་བཀོད་ཁྱབ་ཅིག་བཏང་གནང་དགོས་རེད། ད་ཁྱེད་རང་ཚོ་མ་འོངས་པའི་ལས་འཆར་ག་རེ་ཡོད་པ་ཡིན་ནའི་བཀའ་ཤག་གིས་ཨ་ནི་བཀའ་འཁྲོལ་མ་ཐོབ་ཀྱི་སྔོན་ལ་ཡ་ཁྱེད་རང་ཚོ་མང་ཚོགས་ལ་གསལ་བཤད་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ད་ཟེར་ནས་གསུངས་པ་ཡིན་ན། ཨ་ནི་མ་འོངས་པ་ལས་བྱེད་སུ་འདྲ་ཅིག་ཡིན་པ་ཡིན་ནའི་དོན་གཅོད་ཙམ་དུ་མ་ཡིན་པའི་གི་དབང་ལྡན་འགན་འཛིན་སུ་ཡིན་པ་ཡིན་ནའི་མ་འོངས་པའི་ལས་འཆར་སྐོར་ལ་ཡང་མི་མང་ལ་སྐད་ཆ་བཤད་ཀྱི་མ་རེད། དེ་འདྲའི་གི་རྩ་འཛིན་བཀོད་ཁྱབ་ཅིག་མེད་དུས་ཙམ་པ་ལ་ང་ཚོས་ཞུས་པ་རེད། དེའི་ནང་ནས་འདི་ཞུས་པའི་སྐབས་སུ་ཕྱི་ཟླ་10པའི་ཚེས་16རེད། དེའི་ཉི་མ་བཞི་གི་སྔོན་ལ་ཕྱི་ཟླ་10པའི་ཚེས་12ཉིན་མོ་དེ་ལ་ངས་འཛིན་སྐྱོང་བཀའ་ཤག་ལ་ཡང་ཕྱག་བྲིས་ཅིག་ཕུལ་ཡོད་རེད། ཕྱག་བྲིས་ཕུལ་གྱི་ཕྱག་བྲིས་འདིའི་ནང་ལོགས་ལ་ཡང་དོན་ཚན་དྲུག་དྲངས་ཡོད། དོན་ཚན་དྲུག་དེ་ནང་ལ་དཔེར་ན་ག་རེ་དྲངས་ཡོད་རེད་ཟེར་ན། འདི་ཤོག་གྲངས་གཉིས་ཡོད་རེད། ད་རྣམ་པ་ཚོ་རྗེས་གཟིགས་གནང་ན་འགྲིག་གི་རེད། དོན་ཚན་དྲུག་དེ་ནང་ལ་ག་རེ་དྲངས་ཡོད་རེད་ཟེར་ན། ནིའུ་ཡོག་ནིའུ་ཇར་སི་འདི་བོད་པ་མང་ཤོས་ཀྱི་ས་ཁུལ་ཡིན་པའི་སོང་ཙང་། དཔེར་ན་ཀུན་དགའ་བཀྲ་ཤིས་ལགས་ཡིན་ན་རྒྱ་རིགས་འབྲེལ་མཐུད་པ་རེད། རྒྱ་རིགས་འབྲེལ་མཐུད་པ་ཡིན་དུས་ཙམ་པ་ནིའུ་ཡོག་རྒྱ་རིགས་མང་ཤོས་རྒྱ་རིགས་འབྲེལ་བ་བྱེད་དགོས་ས་མང་ཤོས་དེ་ནིའུ་ཡོག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ནིའུ་ཡོག་བཞུགས་ཐུབ་ན་ཁེ་ཕན་ཞིག་འདུག་གཉིས་པ་དེ་ནིའུ་ཡོག་དང་ནིའུ་ཇར་སི་ལ་བོད་རིགས་མང་ཤོས་ཆགས་བསྡད་ཡོད་རེད། དེའི་ནང་ནས་ཚོགས་པ་སྐྱིད་སྡུག་28ཙམ་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ནི་30ཙམ་ཡོད་རེད། ཚོགས་པ་སྐྱིད་སྡུག་གི་ལོ་བསྟར་ཆགས་སུ་ལོ་གང་ཚང་སུ་རུ་ཅིག་གང་ལྟར་མཛད་སྒོ་ཅིག་ཚོགས་ཡས་ཅིག་ཡོད་རེད། ཡང་མིན་ན་དོན་གཅོད་ཕེབས་རོགས་བྱེད། ཡང་མིན་ན་དོན་གཅོད་ལས་ཁུངས་སྐུ་ཚབ་ཅིག་བཏང་རོགས་བྱེད་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་མི་བཏང་དགོས་ཀྱི་འདུག་དེ་ནས་གསུམ་པ་དེ་རྒྱུ་མཚན་གསུམ་པ་དེ་གང་དྲངས་ཡོད་རེད་ཟེར་ན། ནིའུ་ཡོག་ནིའུ་ཇར་སིའི་ནང་ལོགས་ལ་དོལ་རྒྱལ་གྱི་རྙོག་དྲ་ཡིན་པ་ཡིན་ནའི་རེད། དེ་ཚོའི་དེའི་གནས་ཚུལ་མང་ཤོས་དེ་མི་ནས་གོ་གི་རེད། ཝ་ཤིང་ཊོན་ཌི་སི་ནས་མི་མང་ནང་ལ་གནས་ཚུལ་ག་རེ་ཡིན་མིན་དེ་གོ་ས་གི་ལམ་ཁ་དེ་ཡོད་མ་རེད། དེ་ནས་དོན་ཚན་གཅིག་ག་རེ་དྲངས་ཡོད་ཟེར་ན། བོད་ལ་ཕར་འགྲོ་མཁན་དང་བོད་ནས་ཚུར་ལོག་ཡོང་མཁན་གྱི་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ས་ཡག་ཤོས་དེ་ནིའུ་ཡོག་དང་ནིའུ་ཇར་སི་ཆགས་ཀྱི་འདུག་ཟེར་བྱས་ང་ཚོས་འདི་ཞུས་ཡོད་རེད། ད་དེ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ལ་ཡང་འབྲེལ་བ་བྱེད་དགོས་རེད་ཟེར་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་མཉམ་འབྲེལ་རྒྱལ་ཚོགས་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ནིའུ་ཡོག་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ཝ་ཤིང་ཊོན་ནས་བྱེད་ཐུབ་ཡ་ཡོད་མ་རེད། དེའི་རྒྱུ་མཚན་གཅིག་དྲངས་ཡོད་རེད། དེ་ནས་རྒྱུ་མཚན་མཐའ་མ་དེ་ག་རེ་དྲངས་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། རྒྱུ་མཚན་མཐའ་མ་དེ་ལ་ཡ་དཔེར་ན་དེའི་སྔོན་ལ། ངའི་སྔོན་ལ་ཡ་དོན་གཅོད་སྐལ་རྡོར་ལགས་ཡིན་པའི་སྐབས་སུ་ང་ཚོ་ལས་བྱེད་གཅིག་བདུན་ཕྲག་རྟག་པར་མར་བཏང་གི་ཡོད་རེད་ནིའུ་ཡོག་ལ། ཉི་མ་གཉིས་གསུམ་ཅིག་ལས་ཀ་བྱེད་ག་ད་འདིའི་ལམ་གྲོན་དང་ཁང་གླ་དང་ཟུར་ཕོགས་དང་ཚང་མ་བརྩིས་པ་ཡིན་ན་ཟླ་བ་རེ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 ་ལ་ང་ཚོ་ཌོ་ལར་1000ལྷག་ཅིག་བསྲི་ཚགས་བྱེད་ཐུབ་ཀྱི་འདུག་ཟེར་ནས་རྒྱུ་མཚན་འདི་འདྲའི་དྲངས་བྱས་དོན་ཚན་དྲུག་བྱས་པ་ཅིག་འཛིན་སྐྱོང་བཀའ་ཤག་ལ་ཡར་ཕུལ་བ་རེད། འདི་ཕུལ་ནས། ཨ་ནི་དོན་གཅོད་ཟུར་པ་བཀའ་ཤག་གིས་ད་ལྟ་དེའི་སྔོན་གྱི་ཡི་གེ་ཕྱག་བྲིས་འདིའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དུས་ནས་ང་ད་ལྟ་ངས་ག་རེ་སྒྲུབ་དགོས་རེད། ཡིད་ཆེས་རྙེད་མ་རྙེད་ཟེར་ཡ་དེ་སྒྲུབ་དགོས་རེད་ད། ཡིད་ཆེས་ག་འདྲས་བྱས་ནས་རྙེད་ཀྱི་ཡོད་རྙེད་ཀྱི་ཡོད་མ་རེད། སུས་སུ་ལ་ཡིད་ཆེས་གནང་ཡོད་རེད་གནང་ཡོད་མ་རེད་ཟེར་ཡ་དེ་སྒྲུབ་དགོས་རེད། ད་ཕྱག་བྲིས་དེ་ད་ཆུང་ཆུང་ཞུ་ཞིག་འདུག་འདིའི་ནང་ལོགས་ལ་ཡང་ག་རེ་བཀོད་ཡོད་རེད་ཟེར་ན། ཕྱི་དྲིལ་དྲུང་ཆེ་ལགས་ལ་བཀའ་བཀྱོན་ཅིག་བཏང་ཡོད་རེད། ཨ་ནི། དེའི་གོང་གི་དོན་གཅོད་ཟེར་ཙམ་པ་སྐལ་རྡོར་ལགས་སྐབས་ལ་གསུང་གི་རེད། སྐལ་རྡོར་ལགས་ཀྱི་སྐབས་ལ་ཡ། ཨ་ནི་ཕྱི་ལོ་2015གི་ཟླ་བ་དྲུག་པའི་ཚེས་26ཉིན་མོ་དེ་ལ་ཡ་བསམ་ཚུལ་ཅིག་ཕུལ་ཡོད་རེད། དེ་ལ་ཡ་ཁྱེད་རང་ཚོ་རྩ་བ་ཉིད་ནས་དཔྱད་པ་མ་བྱས་པ་བྱས་བྱས་ད་ལྟའི་དོན་གཅོད་ཀྱི་ལས་ཁུངས་ཀྱི་ཡི་གེ་ཡར་བཏང་བཞག་རྒྱུ་དེ་ཡི་གེ་ཡར་སྐྱེལ་མར་སྐྱེལ་མཁན་བྱེད་མཁན་བཟོ་འདྲ་བྱས་ན་འགྲིག་གི་མ་རེད་བྱས་བྱས། འདི་གསུངས་ཡོད་རེད། འདི་གི་གོ་བ་ག་རེ་ང་ཚོ་ལས་བྱེད་ཅིག་ལ་གོ་བ་ག་རེ་སླེབས་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ལྟའི་དོན་གཅོད་ཀྱི་དངོས་ཡོད་ཀྱི་གནས་སྟངས་ག་རེ་ཡིན་པ་འདི་རེད་བ། ཞུས་བཞག་པ་འདི་ལ་ཡ་རྒྱུ་མཚན་འདུག་དང་མི་འདུག་གང་ཡང་མ་གསུང་བ་བྱས་རྗེས། དོན་གཅོད་སྔོན་མའི་གི་བཏང་བཞག་པའི་གི་གནས་སྟངས་མི་འདྲ་ཅིག་གི་ཐོག་ནས་བཏང་བཞག་པ་འདི་ལ་ཡ་ཆ་འཛིན་མང་ང་བྱེད་དགོས་དུས་ཅིག་གནང་གི་ཡོད་དུས་ཙམ་པ་ལ། ད་ལྟའི་དོན་གཅོད་འདི་ལ་ཡ་རང་བཞིན་གྱི་ཡིད་ཆེས་མ་བྱེད་པའི་རྣམ་པ་ཅིག་འདུག་ཅིང་ཐོན་ཡོང་གི་རེད། དེ་དང་མཉམ་དུ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟའི་ཆ་ལ་ཨ་རིའི་དོན་གཅོད་ཀྱིས་བསམ་ཚུལ་བཏོན་བཞག་པ་དེ་དགོངས་བཞེས་གནང་ཐབས་མི་འདུག་གསུངས་ཡོད་རེད། ད་དེ་ཁོ་རང་ཐག་གཅོད་ཅིག་རེད་རེད་བ། དགོངས་བཞེས་གནང་ཐབས་མི་འདུག་ད་ལྟའི་ཆ་ལ་གནང་ཐབས་མེད་པ་ཡིན་ན། དེའི་རྗེས་ལ་ཡང་ངས་ཀྱི་བཀའ་ལན་ཕུལ་བཞག་རྒྱུ་ནང་ལ་ཡང་ག་རེ་ཞུས་ཡོད་ཟེར་ན། ཨ་ནི། ད་ལྟའི་ཆ་ལ་ཡང་གནང་ཐབས་མེད་པ་ཡིན་ནའི་ང་ཚོས་ཡར་ཕུལ་བཞག་ཡ་དེ་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས། ཨ་ནི་ལས་དོན་ཚགས་ཚུད་པོ་ཡོང་ཡ་དང་འགྲོ་གྲོན་བསྲི་ཚགས་ཡོང་ཡ་གི་ཆེད་དུ་ཞུས་ཡོད། ཨ་ནི་མ་འོངས་པ་ཨ་ནི་ག་དུས་ག་རེ་ཐག་གཅོད་གནང་གི་ཡིན་ནའི་བཀའ་ཤག་གིས་དགོངས་བཞེས་གནང་རོགས་གནང་ཞེས་ནས་འདི་ཞུས་ཡོད་རེད། ད་ཡི་གེ་དེ་གི་དཀྱིལ་དེ་ལ་ཡ་ད་ལྟ་གསལ་རྟགས་རྒྱག་བཞག་པའི་གི་འོག་དེ་ལ་ཡ་བཀའ་ཤག་ག་རེ་གསུངས་ཡོད་རེད། ང་ཚོའི་གོ་ཡ་ལ། དོན་གཅོད་ཀྱིས་མང་ཚོགས་ལ་གསལ་བསྒྲགས་བྱས་བཞག་དེའི་སྐོར་དེ། གསལ་བསྒྲགས་བྱས་ཡོད་དམ་མེད་ཕྱི་དྲིལ་ལས་ཁུངས་ཀྱིས་འདྲི་རྩད་བྱེད་ཤོག་གསུངས་ཡོད་རེད། ཞིབ་རྩད་བྱེད་ཤོག་རྩད་གཅོད་བྱེད་ཤོག་གསུངས་ཡོད་རེད། ད་འདི་བཀའ་གནང་ཡོང་དུས་ཙམ་པ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱིས་དང་པོ་ཞིབ་རྩད་བྱས། རྩད་ཞིབ་བྱས་ནས་ཨ་ནི་སྙན་ཐོ་འབྱོར་བ་ཡིན་ན། ཨ་ ཨ་ནི་སྙན་ཐོ་འབྱོར་བའི་རྗེས་སུ་བཀའ་ཤག་གིས་ཐག་གཅོད་ཞིག་གནང་དགོས་ཀྱི་ཡོད་རེད་བ། ཡིན་ནའི་དེ་མ་གནང་བ་བྱས་རྗེས་ཡི་གེ་ད་ག་རང་གི་འོག་ལ་ག་རེ་བྲིས་ཡོད་རེད། འདི་བདེན་པ་ཡིན་ན་གསུངས་ཡོད་རེད། འདི་བདེན་པ་ཡིན་ན། ཨ་ནི་དོན་གཅོད་ཀྱི་ལས་ཀ་བྱེད་སྟངས་དེ་གཅིག་གཅིག་གཅིག་མ་འགྲིག་པ་རེད། གཉིས་གཉིས་མ་འགྲིག་པ་རེད། ཇ་ཕུ་ནུའི་སྒྲིག་འཛུགས་དང་མ་མཐུན་པ་རེད་ཟེར་ནས་གོང་རིམ་གྱི་བཀའ་འཁྲོལ་མ་ཐོན་སྔོན་ནས་གསལ་བསྒྲགས་བྱས་པ་དེ་འགྲིག་ཡོད་མ་རེད་ཟེར་ནས་བཀའ་བཀྱོན་སྔོན་ལ་ཕེབས་ཚར་བ་རེད་བ། དེ་དང་མཉམ་དུ་ཡི་གེ་འདི་གི་འོག་དེ་ལ་ག་རེ་གསུངས་པ་རེད་ཟེར་ན། དོན་གཅོད་ཚང་མ་གཅིག་མཚུངས་རེད་ད་ཟེར་ནས་ཁྱེད་རང་གིས་མར་རྒྱུ་མ་ཕུ་འདེད་བྱས་ནས་མར་ལན་སྤྲད་དགོས་རེད་ཟེར་ལབ་ཡོད། ཕྱི་དྲིལ་ལས་ཁུངས་ལ། ད་དོན་གཅོད་ཚང་མ་གཅིག་མཚུངས་རེད་ད་ཟེར་ན་ག་རེ་གསུང་གི་ཡོད་རེད། བྱང་ཨ་མི་རི་ཀའི་གི་དོན་གཅོད་འདི་དམིགས་བསལ་མ་རེད་ད་གསུང་གི་ཡོད་རེད་པ། ད་ངའི་གི་དམིགས་བསལ་ཡིན་པའི་གི་ལས་ཀ་གང་ཡང་བྱེད་ཡོད་མ་རེད། ང་ཕ་གིར་སླེབས་ནས་ཟླ་བ་2་འགྲོ་གི་ཡོད་མ་རེད། མང་ཚོགས་ལ་སྐད་ཆ་བཤད་ག་ཕྱིན་པ་རེད། རེད་བ། དེ་འདྲའི་གི་དེའི་སྐབས་རང་ནས་དེ་འདྲའི་བྱས་ནས་ང་ལ་ཡ་ཅིག་སྡང་པོ་བྱེད་དགོས་ཡ་དང་། རེད་བ། གནས་ཚུལ་ཆུང་ཆུང་ཅིག་ལ་ཡ་སྡང་པོ་བྱེད་དགོས་ཡ་གི་གནས་སྟངས་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ལུང་དྲངས་ཡ་ཡི་གེ་གཅིག་དེ་འདི་རེད། ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ཡི་གེ་གཉིས་བཏང་ཡོད་ཟེར་ཡ་ནང་ནས་ཡི་གེ་དང་པོ་དེ་འདི་རེད། དེ་ཡས་ང་ཟླ་བ་2་ཕ་གིར་སླེབས་བྱས་ཟླ་བ་2་མ་སླེབས་ཀྱི། ག་རེ་ཟེར་དགོས་རེད། ད་ཟླ་བ་2་མ་ཟིན་པའི་གི་གནས་སྟངས་ཅིག་གི་ཐོག་ནས་འདུག་ཅིག་གནང་ཡོད་རེད། དེ་ཡིན་བསམ་པ་ལ་ཡ་ཐོག་མ་ནས་ངའི་བསམ་བློ་ལ་ཡ་ཐོག་མ་ནས་ང་ལ་ཡ་ཡིད་ཆེས་མ་བྱེད་ཡ་ཅིག་འདུག་བྱས་ནས་གཏན་འཁེལ་བཞག་བསམ་བསམ་འདྲ་པོ་ཅིག་ད་དོགས་པ་མ་སླེབས་རང་ལ་ཅིག་རང་བཞིན་གྱི་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ནས། ངའི་གི་ལན་འདེབས་འདི་ལ་ཡ་ག་རེ་ཕུལ་ཡོད་རེད་ཟེར་ན། ང་ཚོས་ཐག་གཅོད་ཟིན་པའི་གི་གསལ་བསྒྲགས་ཅིག་མང་ཚོགས་ལ་བྱས་མེད་ཟེར་ནས་ཡར་ཕུལ་ཡོད་རེད། དེ་ཕུལ་དུས་ཙམ་པ་ངའི་ལན་དེ་ཡར་ཕུལ་ཚར་ནས་ཁྱེད་རང་གི་ལན་དེ་འགྲིག་འདུག་གསུང་མཁན་ཡོད་མ་རེད། འགྲིག་མི་འདུག་གསུང་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་འགྲིག་ཡོད་ཤག་བྱས་པ་རེད། ང་ཚོའི་ལན་དེ་འགྲིག་ཡོད་ཤག་བྱས་པ་རེད་མ་གཏོགས་ཅིག་གིས་འདི་ད་འདོད་ཀྱི་ཉེས་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་རྩ་བ་ཉིད་ནས་དྲན་ཡོད་མ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་དེ་ནས་དོན་གཅོད་ལས་ཁུངས་ལ་ཡང་ཡིད་ཆེས་ག་ཚོད་གནང་གི་ཡོད་དང་མེད་ཟེར་ཡ་དེ་ད་གནས་ཚུལ་བརྒྱུད་རིམ་ཁ་ཤས་ཅིག་ཡོད་རེད། གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཕ་གིའི་དོན་གཅོད་ལ་སླེབས་པའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་བྱང་ཨ་མི་རི་ཀའི་ས་ཁུལ་ལ་ཡང་ཐོག་མ་ཕེབས་ཡ་དེ་2016་གི་ཕྱི་ཟླ་11་ལ་ཕེབས། དེའི་སྐབས་སུ་ཧེ་ལི་ཧྥེག་སི་གི་སི་ཀུ་རི་ཊི་ཧྥོ་རམ་ཚོགས་འདུ་དེ་ལ་ཕེབས་ཀྱི་ཡོད་པ་དེ་ངས་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་ཊོ་རོན་ཊོ་ཕེབས་ཡ་དང་ཨོ་ཊ་ཝ་ཕེབས་ཡ་དེ་ང་ཚོ་དོན་གཅོད་ལས་ཁུངས་ལ་བཀའ་གནང་ཡོད་མ་རེད། ང་ཚོ་མི་གཞན་པའི་གི་བརྒྱུད་ནས་ཧ་གོ་གི་རེད་བ། ག་རེ་ཟེར་ན་ཁེ་ན་ཌ་དེ་བྱང་ཨ་མི་རི་ཀའི་ས་ཁོངས་གཅིག་རེད་བ། ང་ཚོ་བྱང་ཨ་མི་རི་ཀའི་དོན་གཅོད་ས་ཁོངས་གཅིག་ཡིན་དུས། ང་ཚོ་ནམ་རྒྱུན་སྒྲིག་འཛུགས་ཀྱི་འགྲོ་སྟངས་ཤེས་མཁན་ཅིག་ཡིན་པ་ཡིན་ན། ས་ཁུལ་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ན་འདིའི་བོད་མི་སྒྲིག་འཛུགས་ཀྱི་སྒྲིག་འཛུགས་འདི་ལ་དང་པོ་ལན་སྐྱེལ་དགོས་རེད་བ། དེ་ཡིན་དུས་ཚང་མ་ཁེ་ན་ཌ་ཕེབས་ཀྱི་ཡོད་ན་རེད། ཨ་མི་རི་ཀ་ཕེབས་ཀྱི་ཡོད་ན་རེད། དང་པོ་དོན་གཅོད་ལས་ཁུངས་ལ་གསུང་དགོས་རེད་བ། བཀའ་གནང་དགོས་རེད། ང་དེ་འདྲས་ཅིག་ཡོང་གི་ཡོད། ཡོང་དགོས་ཡ་རྒྱུ་མཚན་དེ་འདྲས་ཅིག་ཡིན། ད་དུས་ཚེས་གྲངས་དེ་འདྲས་དེ་ཅིག་ཡིན་ཟེར་ནས་གསུང་དགོས་རེད་བ། དེ་ཊོ་རོན་ཊོ་དང་ཨོ་ཊ་ཝ་ལ་ཕེབས་ཀྱི་ཡོད་པ་དེ་ང་ཚོར་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེའི་ལས་རིམ་སྒྲིག་ཡ་དེ་Canada Tibet Committee་གི་ཁེ་རོལ་བསམ་གྲུབ་དང་། ཨན་ད་ལྟ་ཕ་གིའི་ང་ཚོ་Parliamentary Forum for Tibet, Canada Parliamentary Forum for Tibet ཨ་རིབ་བི་ར་ནི་གི་ལས་བྱེད་བོད་པ་བུ་མོ་ཅིག་ཡོད་རེད། ཁོང་ཚོ་ལ་མར་མངགས། ཁོང་ཚོས་ང་ཚོ་ལ་ཚུར་འབྲེལ་བ་བྱེད་ཡོང་བ་རེད། ད་སྲིད་སྐྱོང་འདུག་ཕེབས་ཡ་རེད་ཤག་ང་ཚོ་ལ་ལས་རིམ་འདུག་སྒྲིག་ཟེར་མངགས་ཀྱི་འདུག་ག་རེ་བྱེད་དགོས་རེད་ཟེར་ནས། དེ་ལབ་ཡོང་དུས་ཚང་མ་ལམ་སེང་ལམ་སེང་ལམ་ཨ་ལས་སེམས་ནང་ཅིག་ཡོང་གི་འདུག་བ། ག་ས་ང་ཚོ་སྒྲིག་འཛུགས་ཟེར་ཡ་དེ་དམངས་གཙོའི་ནང་ལོགས་ལ་སྒྲིག་འཛུགས་ཟེར་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་དྲན་པ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། Institution་དང་Institutional Memory་ཟེར་ཡ་དེ། མ་འོངས་པར་མཇུག་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན་དོན་གཅོད་ལས་ཁུངས་ནས་བྱེད་དགོས་ཀྱི་རེད་བ། ཡིན་ནའི་འདི་དོན་གཅོད་ལས་ཁུངས་ནས་ཡིད་ཆེས་ག་ཚོད་གནང་བ་རེད། ཡང་མིན་ན་དོན་གཅོད་གསར་པ་རེད། འཇོན་གྱི་མ་རེད་བསམ་པ་རེད་པས། རེད། ཡང་མིན་ན་དོན་གཅོད་ལས་ཁུངས་འདི་རྩིས་མེད་སྣང་མེད་བཏང་བཞག་པ་རེད་པས། ཡང་མིན་ན་དོན་གཅོད་ལས་ཁུངས་ལ་ཡིད་ཆེས་མ་བྱས་པ་རེད། དེ་ཡང་སྤྱི་ཟླ་10་པའི་ནང་ལ་མངགས་ཀྱི་ཡོད་རེད། ད་ང་ཕ་གིར་སླེབས་ནས་ཟླ་བ་1་དང་ཕྱེད་ཀ་མ་གཏོགས་འགྲོ་གི་ཡོད་མ་རེད། ང་ཚོས་ཕར་འབྲེལ་བ་ཞུས་པ་རེད། ཁ་སང་དེ་ཨ་ནི་ད་ལོ་སྤྱི་ཟླ་10་པའི་གི་ཚེས་12་ཉིན་མོ་དེ། 11 12་དེ་དོན་གཅོད་ལས་ཁུངས་དོན་གཅོད་ཚང་མ་ཚོགས་འདུ་ཚོགས་པའི་སྐབས་སུ་དེ་དུས་ངས་སྲིད་སྐྱོང་ལ་ཞུ་ཡས་བྱུང་། དཔེར་ན་དེའི་སྐབས་འདུག་གནང་སོང་ཨ། བཀའ་ལན་ལ་ག་རེ་གནང་བ་རེད། ལན་སྤྲད་ཡ་སྔ་འདིང་ཤོར་བ་རེད་གསུངས་ད། འགྲོ་སྟངས་དེ་འདྲ་ཞིག་མ་རེད་བ། དེ་ནས་ཡིད་ཆེས་ག་ཚོད་གནང་གི་ཡོད་མེད་འདི་གནས་སྟངས་གཅིག་ཡང་རྒྱུ་མཚན་གཅིག་དེ་རེད། ད་དེ་ནས་ཕྱི་ལོ་2016་གི་ཟླ་བ་10་པ་རེད། ང་ཚོ་དོན་གཅོད་ལས་ཁུངས་ལ་ལས་ཁུངས་ངོ་བོ་གཉིས་ཡོད་རེད། གཅིག་འདི་Office of Tibet་ལབ་ནས་དོན་གཅོད་ལས་ཁུངས་རེད། གཅིག་འདི་Tibetan Community Development Fund་ལབ་ནས། བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ཟེར་ཡ་དེ་ངོ་བོ་གཉིས་ཡོད་རེད། བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་འགན་འཛིན་ལྷན་ཚོགས་ནང་ལོགས་ལ། སྐལ་རྡོར་ལགས་ཕ་གིར་བཞུགས་པའི་སྐབས་སུ། སྐལ་རྡོར་ལགས་དང་འགན་འཛིན་ལྷན་ཚོགས་འཐུས་མི་བཞི་ཡོད་རེད། བློ་བཟང་སྙན་གྲགས་ལགས། བསྟན་ཆོས་ལགས། ཚེ་མཚོ་མོ་ལགས། ཨེལ་སི་ཝོ་ཀར་ཁོང་ཚོ་བཞི་བྱས་སྐལ་རྡོར་ལགས་དེ་ལྔ་གིས་འཐུས་ཀྱི་ཡོད་རེད། ང་དོན་གཅོད་སླེབས་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་ནང་ལ་འགན་འཛིན་ལྷན་ཚོགས་ཐེབས་པ་གཉིས་བཙུགས་པ་རེད། སྐལ་རྡོར་ལགས་ཡར་བཅུག་པ་རེད། པད་མ་ཆོས་འབྱོར་ལགས་ཡར་བཅུག་པ་རེད། ད་དེ་བཅུག་དགོས་ཡ་རྒྱུ་མཚན་ག་རེ་ཆགས་ཡོད་རེད། དོན་གཅོད་སྔོན་མའི་སྐབས་ལ་འགྲིག་བསྡད་ས་ཅིག་ལ་དོན་གཅོད་གསར་པ་སླེབས་བྱས་མ་འགྲིག་པ་ག་རེ་ཆགས་ཀྱི་ཡོད་རེད། དེ་མི་གཉིས་གསར་པ་ཡར་བཅུག་དགོས་ཡ་གི་གནས་སྟངས་ག་རེ་ཆགས་ཡོད་རེད། དེ་ང་ལ་ཡིད་ཆེས་བྱས་ནས་བཞག་པ་རེད་པས། ཡིད་ཆེས་མ་བྱས་བྱས་ནས་བཞག་པ་རེད། རེད་བ། དེ་ཚོ་གིས་ང་སླེབས་ནས་ཟླ་བ་གཉིས་འགྲོ་གི་ཡོད་མ་རེད་ད། བཀའ་ཡིག་འདི་ད་ལྟ་འདི་ནང་ཡོད། བཀའ་ཡིག་འདི་སྤྱི་ཟླ་10པའི་གི་ཚེས་24ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཏང་ཡོད་རེད། འདི་བཏང་བཞག་པ་འདི་2014གི་སྤྱི་ཟླ་3པའི་ནང་ལ་ཡ་ཨ་ནི་ཨ་རིའི་བོད་ཀྱི་ག་ས་ད་ལྟ་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ད་ག་རེ་ཡིག་ཆ་འདི། སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཨང་བརྒྱད་པ་དེ་ཆགས་འདུག་འགན་འཛིན་ལྷན་ཚོགས་ཀྱི་ Bylaws ནང་ལོགས་ལ་ཡ་འགྱུར་བ་བཏང་བྱས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སུ་བསྐོ་དགོས་ཡོད་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ཡ་སྐུ་དབང་གི་ཕུལ་བྱས་འདུག་བྱས་ནས་བསྐོ་བཞག་གནང་ཡོད་རེད། དེས་ང་ལ་ཡིད་ཆེས་གནང་བ་ཅིག་རེད་དང་མ་རེད། འདི་སྲིད་སྐྱོང་མཆོག་གི་བཀའ་ཡིག་དེ་རེད་འདུག་བྱས་ནས་གནང་བཞིན་ཡོད་དེ་རེད། ད་དེ་ནས་ད་དེ་ཚང་མ་ལོག་ང་སླེབས་ནས་ཟླ་བ་གཉིས་ནང་ལོགས་རེད་ད། ག་ག་སེ་ཡིད་ཆེས་གནང་གི་ཡོད་མེད་རེད་བ། ད་དེ་ནས་2017གྱི་སྤྱི་ཟླ་3པ་རེད། 2017གྱི་སྤྱི་ཟླ་3པའི་ནང་ལ། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། དོན་གཅོད་ཟུར་པ་སྐལ་རྡོར་ལགས་གཉིས་ཡང་ཨོ་ཊ་ཝ་ལ་ཤར་རྒྱག་ཕེབས་པ་རེད། ག་ཟེར་ན་2015 16དང་16 17ལོ་ལ་ཡང་ཁེ་ན་ཌ་གཞུང་ནས་ཤེས་རིག་གི་ལས་འཆར་གྱི་ཐོག་ལ་ཨ་རི་ཁེ་ན་ཌ་ཌོ་ལར་ས་ཡ་2ཅིག་རོགས་དངུལ་ཐོབ་ཡོད་རེད། ད་འདི་མུ་མཐུད་ནས་ཐོབ་ཡག་གི་ཆེད་དུ་སྲིད་སྐྱོང་མཆོག་སྤྱི་ཟླ་11ཕེབས་དུས་ཙམ་པ་ལ་བཀའ་མོལ་བྱུང་ཡོད་རེད། དེའི་ལས་འཆར་དེ་འཆར་གཞི་བཟོས་བྱས་ཁོ་གཉིས་གཉིས་ཤར་རྒྱག་ཕེབས། དོན་གཅོད་ལས་ཁུངས་ལ་ལན་ཙམ་ཡང་ཡོད་མ་རེད། ད་ཕྱི་ཟླ་8པའི་ཚེས་21ལ་དཔལ་ལྡན་སྲིད་སྐྱོང་མཆོག་མཇལ་བའི་སྐབས་ལ་PRM དང་USAID ལ་ང་ཚོས་མཇུག་སྐྱོང་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཡོད་མ་རེད་ཟེར་ནས། དངུལ་དང་འབྲེལ་བ་ཡོད་རྒྱུ་དེ་དོན་གཅོད་ལས་ཁུངས་ལ་རྩ་བ་ཉིད་ནས་མ་བྱེད་ཡ་གི་རྣམ་པ་དེ་དེའི་སྐབས་ལ་སྟོན་པ་རེད། ད་ད་ལྟ་འདི་ཡང་དངུལ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཕེབས་ཡ་དེ་དངུལ་དང་འབྲེལ་བ་ཆགས་བསྡད་ཡོད་རེད། དངུལ་དང་འབྲེལ་བ་ཆགས་པ་དེ་ལ་དོན་གཅོད་ལས་ཁུངས་ལ་འབྲེལ་བ་རྩ་བ་ཉིད་ནས་བྱེད་མ་བཅུག་ཡ་གི་བསམ་བློ་ཡོད་པ་འདི། ད་རིང་གི་གནས་སྟངས་དེ་ནས་ཡང་ཁ་གསལ་རུ་ཕྱིན་པ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ཁེ་ན་ཌ་གཞུང་ནས་རོགས་དངུལ་རག་དགོས་ཡ་ཅིག་ལ་ཨ་རི་དོན་གཅོད་ལས་ཁུངས་ག་རེ་བྱས་ནས་ནག་ཁུང་ནང་ལ་བཞག་དགོས་ཀྱི་ཡོད་རེད། ག་རེ་བྱས་ནས་འབྲེལ་བ་བྱེད་དགོས་ཀྱི་ཡོད་མ་རེད། རེད་བ། མཐོང་དེ་སྤྲད་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། དེ་གི་གནས་སྟངས་ཅིག་འདུག་ཕྱིན་ཆགས་ཀྱི་ཡོད་རེད། དེ་ནས་དོན་ཚན་གཅིག་དེ་ག་རེ་ཟེར་ན་2017གྱི་ཕྱི་ཟླ་5པ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ད་ཌོ་ནལ་ཊམ་སྲིད་འཛིན་ཆགས་པ་ནས་བྱས་བྱས་ཐེངས་དང་པོ་ཨ་མི་རི་ཀ་ལ་ཕེབས་ཀྱི་ཡོད་རེད། འདི་ཕེབས་པའི་སྐབས་སུ་ཨ་ནི་ཡང་དོན་གཅོད་ལ་ཡ་གང་ཡང་མ་གསུངས་པ་བྱས་བྱས། ཨ་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལ་ཡ་ཐད་ཀར་འབྲེལ་བ་གནང་བྱས། ཨ་ནི་ཁྱེད་རང་གི་རི་པབ་ལི་ཀན་གྲོས་ཚོགས་འཐུས་མི་ཁ་ཤས་ཤིག་ཐུག་ཡ་གྲ་སྒྲིག་བྱས་ཤོག་ཟེར་གསུངས་ཡོད་རེད། ད་པད་མ་ཕྱག་མཛོད་ཚང་ལགས་ཀྱིས་ང་ཚོའི་ལས་ཁུངས་ལ་འབྲེལ་བ་གནང་ཡོང་གི་རེད། ངས་ཁོ་རང་ལ་ཞལ་པར་ཕུལ་ཡིན། ཁྱེད་རང་ག་རེ་གནང་གི་ཡོད་ཞུས་དུས། ང་ག་རེ་བྱེད་དགོས་རེད། སྲིད་སྐྱོང་གིས་ང་ལ་ཡ་ཐད་ཀར་ཞལ་པར་འབྱོར་ཡོང་གི་འདུག་ཟེར། ང་ཚོ་ལ་ག་རེ་མངགས་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་མངགས་ཡོད་རེད་ཟེར་ན། ཧའུ་སི་གྲོས་ཚོགས་འོག་མའི་གི་མེ་ཇོ་རི་ཊི་ལི་ཌར་ཟེར་དུས་ཙམ་པ་ད་སི་པི་ཀར་ར་ཡན་རེད། སི་པི་ཀར་དང་ཨོ་པོ་ཟི་ཤན་གྱི་ལི་ཌར་ཌེ་མོ་ཀ་རེ་ཊི་གི་ནན་སི་པེ་ལོ་སི། ད་ནན་སི་པེ་ལོ་སི་དེའི་སྔོན་ལ་ང་ཚོ་དེ་ཆིབས་གནང་བ་རེད་བ། དེ་ནས་སེ་ནེ་ཊི་གི་མེ་ཇོ་རི་ཊི་ལི་ཌར་མེག་ཁོ་ནེལ་དང་ཨ་ནི་མའི་ནོ་རི་ཊི་ལི་ཌར་ཅག་ཤུ་མར་གཉིས་དུས་ཚོད་བཟོས་ཤོག་གསུངས་པ་རེད། འདི་བཞི་མ་གཏོགས་གསུངས་ཡོད་མ་རེད་གྲོས་ཚོགས་ལ། ད་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ང་ཚོ་ག་དུས་ནས་ཡིན་པ་བརྩི་གི་ཡོད་རེད། ངས་དེ་དུས་སྲིད་སྐྱོང་ལ་ཡ་ཕར་ཞལ་པར་ཕུལ་ཡིན། ཞལ་པར་ཕུལ་དུས་ཙམ་པ་ལ་ཡ་འདི་གས་འདི་བཟོས་ཤོག་གསུངས་རེད། འདི་གཞི་བཟུང་བྱས་ནས་ང་ཚོས་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་ནས། ག་ཆ་ས་འདི་དོན་ཚན་གཞན་པ་ཅིག་རྗེས་སླེབས་ཡོང་འདུག་དེ་ཡིན་ཙམ་པ་ལ་ཡང་དེ་དུས་ང་ཚོས་འབྲེལ་བ་ཞུས་པ་རེད། དཔེར་ན་ད་ལྟ་ངས་འདི་ལ་སྒྲུབ་བྱེད་ག་རེ་སྒྲུབ་དགོས་ཟེར་ན། སྤྱི་ཟླ་5པ་ལ་ཕེབས་དུས་ཙམ་པ་དོན་གཅོད་ལས་ཁུངས་ལ་རྩ་བ་ཉིད་ནས་མ་གསུང་བ་བྱས་ནས། ཨ་ནི། པད་མ་ཕྱག་མཛོད་ཚང་ལ་ཡ། འདུག་ཕྱིན་ཐད་ཀར་མངགས་དགོས་ཡས་འདི། ཨ་ནི་དོན་གཅོད་ལས་ཁུངས་ཀྱིས་ཡང་འཇོན་གྱི་མ་རེད་བསམ་ནས་བྱས་པ་རེད་པས། ཡིད་ཆེས་བློས་འགེལ་བྱེད་མ་ཐུབ་ནས་གནང་བ་རེད། སྤྱི་ཟླ་9པའི་གྲོས་ཚོགས་ནང་ལོགས་ལ་ཡང་། སྤྱི་འཐུས་གཅིག་གིས་དྲི་བ་དྲིས་པའི་སྐབས་སུ། ཕལ་ཆེར་དོན་གཅོད་ལས་ཁུངས་ཀྱིས་གང་ཡང་བྱས་མེད་པའི་བཟོ་འདྲ་རྣམ་པ་གཅིག་སྟོན་གནང་སོང་ང་། དེ་སྐབས་དེ་དམིགས་བསལ་གང་ཞུས་མེད། ཡིན་ནའི་དོན་གཅོད་ལས་ཁུངས་ངས་དོན་གཅོད་ཚོགས་འདུ་སྐབས་ལ་ཞུས་པ་ཡིན། འདི་ཞུ་སའི་སྡིངས་ཆ་དེ་རེད་རོ། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་ཡང་གནང་བ་རེད། ཕྱི་ཟླ་5་པའི་ནང་ལ་ཡིན་པ་ཡིན་ན། ད་དེ་ནས་2018་ཀྱི་ཕྱི་ཟླ་5་པའི་ཚེས་23་དེ་ལ་ཡང་ཨ་རིའི་སྲིད་འཛིན་གྱི་སྔོན་རྩིས་ཀྱི་འཆར་འབུལ་དེ་ཐོན་པ་རེད། སྔོན་རྩིས་ཀྱི་འཆར་འབུལ་ནང་ལོགས་ལ་PRM་གི་དངུལ་དེ་མ་གཏོགས་གཅིག་གི་བོད་ཕྱི་ནང་གཉིས་ཀྱི་USAID་གི་རོགས་སྐྱོར་ཆ་ཚང་ཅིག་ཀླད་ཀོར་བཟོས་ཡོད་རེད། དེ་འདྲའི་གི་སྒང་ལ་ང་ཚོས་ལས་ཀ་བྱེད་བཞིན་པའི་སྐབས་སུ། ཨ་ནི་ཕྱི་ཟླ་6་པའི་གི་ཟླ་དཀྱིལ་དེ་བ་ཅིག་ལ་ཡ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ང་ཞལ་པར་ཞིག་འབྱོར་སོང་། ཞལ་པར་ཞིག་འབྱོར་བྱས་སྐལ་རྡོར་ལགས་ཕར་བཏང་ཡོང་གི་ཡོད་གསུངས་སོང་། ངས་དེ་དུས་ཞུས་པ་ཡིན། ང་ཚོ་མི་ཐུག་དགོས་ཡ་དེ་ག་དེ་ཐུག་ཚར་ཡིན། ཨ་ནི་ཕྱི་ཟླ་6་པའི་ཟླ་མཇུག་ལ་ཡ་ང་ཚོ་མི་ཐུག་དགོས་ཡ་འདི་ནི་བང་བསྒྲིགས་བཞག་ཡོད། སྐལ་རྡོར་ལགས་དེ་ཕེབས་བྱས་དམིགས་བསལ་གྱི་ལས་ཀ་འཕར་མ་སྒྲུབ་ཡ་ཡོད་ན་སྒྲུབ་ཡ་ཡོད་རེད་མ་གཏོགས་ཅིག་གི་སྒྲུབ་ཡ་འཕར་མ་སྒྲུབ་ཡ་མེད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། དངུལ་འཕྲོ་བརླག་རེད་ཞུས་པ་ཡིན། དེ་བཀའ་ཤག་གི་ཐག་གཅོད་རེད་གསུངས་སོང་། རེད་བ། བཀའ་ཤག་གི་ཐག་གཅོད་རེད་གསུངས་དུས་ཙམ་པ་ད་ཡིན་ད་ཡིན་ཞེས་ནས་བརྩི་བཀུར་ཞུ་ཡ་རེད་བ། འདུག་བྱས་ནས་བརྩི་བཀུར་ཞུ་བ་རེད། བྱས་ཙང་ང་ཚོ་ཕ་གིར་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ། ཨ་ནི་འདི་ལ་ཡ་ཡིད་ཆེས་མ་གནང་བ་བྱས་བྱས་ཨ་ནི་འདིའི་སྒང་ལ་ཡ་མི་འཕར་མ་ཅིག་བཏང་ཡོང་དགོས་ཡ་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་རེད། འོ་འདི་དོན་གཅོད་ལ་ཡ་ཡིད་ཆེས་གནང་ནི་རེད་པས་མ་གནང་ནི་རེད་པས། ད་དེ་ཚོ་དྲན་ག་དེ་ཁོ་མུ་མཐུད་ནས་ཡོང་གི་ཡོད་རེད། ད་གནས་ཚུལ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ད་ལྟ་བར་དུ་ངས་ཞུས་མེད། ད་ཡིན་ནའི་ད་རིང་འདི་བཀའ་ཤག་གི་ཡིད་ཆེས་བློས་འགེལ་བྱེད་ཐུབ་ཀྱི་མི་འདུག་ཞེས་གསུང་གི་ཡོད་དུས་ཙམ་པ་ལ་ང་མ་ཞུ་ཐབས་མེད་ལ་གྱུར་པ་རེད། ད་དེ་ནས་སྤྱི་ཟླ་9་པའི་ཚེས་7་ཉིན་མོ་འདི་ལ་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཨ་ནི་སྔོན་རྩིས་ཚོགས་ཆུང་གིས་བོད་པ་ལ་ཡ་ཨ་ནི་རོགས་དངུལ་སྤྲད་ཡ་གི་ལས་གཞི་འདི་ག་འདི་ལ་རྒྱབ་སྐྱོར་ཡོད་ཟེར་ཡ་གི་སྙན་ཐོ་དེ་ཐོན་པ་རེད། རེད་བ། འདི་གྲོས་ཚོགས་གོང་མའི་གི་འདི་རེད། གྲོས་ཚོགས་འོག་མའི་འདི་ཕྱི་ཟླ་7་པའི་ཏ་རིག་12་ལ་འབྱོར་བ་རེད། གྲོས་ཚོགས་གོང་མའི་གི་འདི་ཐོན་ཡོང་དུས་ཙམ་པ་ལ་ང་ཚོའི་ལམ་སང་ཨ་ནི་ཁ་ས་འདིའི་སྒང་ལ་ཡ་གྲོས་ཚོགས་གོང་མའི་འདི་ཐོན་ཡོང་དུས་2017་གྱི་དངུལ་ལས་ས་ཡ་3་ཅིག་མང་ང་ཐོན་བསྡད་ཡོད་རེད། རེད་བ། ས་ཡ་3་མང་ང་དེ་ག་འདྲས་སེ་ཐོན་པ་རེད། ད་ལྟ་བར་དུ་ང་ཚོ་ཤེས་ཀྱི་ཡོད་མ་རེད། འདི་ལ་ཡ་སྐལ་རྡོར་ལགས་ཀྱིས་ང་ཚོ་དོན་གཅོད་ལས་ཁུངས་ལ་ཅི་ཡང་གསུངས་ཡོད་མ་རེད། སྲིད་སྐྱོང་མཆོག་གིས་ང་ཚོ་དོན་གཅོད་ལས་ཁུངས་ལ་ཅི་ཡང་གསུངས་ཡོད་མ་རེད། བར་དེ་བ་ཅིག་ལ་ཡ་ད་ལྟའི་དྲུང་ཆེ་ཚེ་མཉམ་ཤར་གླིང་ཟླ་སྒྲོན་ལགས་ཁོ་རང་སྒེར་གྱི་ནིའུ་ཡོག་ལ་ཆང་ས་ཅིག་ལ་ཕེབས་བྱས་ཞོར་ལ་ཡ་ཨ་ནི་སྒེར་གྱི་ཡིན་ཟེར་ནས་ང་ཚོ་ལས་ཁུངས་ཕྱུགས་སུ་ཕེབས་སོང་། དེ་དུས་ཙམ་པ་ཁོ་རང་གིས་ཕྱུགས་ཅིག་གསུངས་སོང་། ཨ་ནི་སྐལ་རྡོར་ལགས་ཀྱིས་ས་ཡ་3་ཅིག་ཐད་པར་ཞུས་བཞག་ཡོད་ཟེར་གསུང་གི་འདུག་རེད་བ། གསུང་གི་འདུག་ག་རེ་རེད་གསུང་གི་འདུག་དེ་ང་ཤེས་ཀྱི་མེད་ཟེར་ནས་ཁྱེད་རང་ད་རིང་གསུང་བ་དེ་ངས་ཐ་མ་དང་པོ་གོ་གི་ཡོད་རེད་མ་གཏོགས་ང་ཤེས་ཀྱི་མེད། བྱས་ཙང་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཞུ་གཏུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། གྲོས་ཚོགས་འཐུས་མི་ཐུག་གི་ཡོད་རེད། ལས་བྱེད་ཐུག་ག་འགྲོ་གི་ཡོད་རེད། དེ་ཚོ་ལ་འགྲེལ་བཤད་བརྒྱབ་ནས་ང་ཚོ་རྒྱབ་ཡ་ཅིག་དགོས་རེད་བ། གྲོས་ཚོགས་གོང་མ་ལ་ཞུས་ཡོད་པ་ཡིན་ནའི་གྲོས་ཚོགས་འོག་མ་ལ་རྒྱབ་གཉེར་ཐོབ་ཡ་ལ་ང་ཚོ་ཅིག་དགོས་རེད་བ། རྩ་བ་ཉིད་ནས་གསུང་གི་ཡོད་མ་རེད།